སྐྱོ་སུ་ཞིག་རྒྱ་བ་རུ་ཨ་བ་ཆུང་ཆུང་རུ་ད། ཨ་བ་ཆུང་ཆུང་རེད་ཨ་ཙི་ཤེས་ར་ཀ་ཁོ་ཚོ་མ་ཏོ་ཆ། བུ་ད་ང་ད་རང་བརྗོད་གི་འདུག་ན་མ་ཆུང་། ཅེ་ལྷ་ས་ལ་དབྱར་ཁ་ནོར་བུ་གླིང་ག་ཐེག་རེད་དགུན་ཁ་པོ་ཏ་ལ་ཕེབས་རེད་བ། པ་དེ་རྒྱང་ཅན་མ་ཏོ་ག་པ་ཡང་ཆུང་ཆུང་ཞུ་ཡ། རྨ་བྱ་དབུ་གདུགས་ཡོད་དབུ་གདུགས་ནང་ཕེབས་ཙང་ན་ཐེག་རེད་བ། ཁ་ཤས་རྒྱལ་བ་རིན་པོ་ཆེ་ཞལ་རས་མཇལ་ཆོག་ཟེར་དགའ་གི་རེད། ཁ་ཤས་ངུ་གི་རེད་མཇལ་གི་མི་འདུག་ངུ་གི་རེད་མི་ཚེ་དང་སྐྱབས་སུ་མཆི། ད་ཚེ་རིང་པོ་རེད་རྒྱལ་བ་རིན་པོ་ཆེ་འདི་འདྲ་ཨ་བ་ཆུང་ཆུང་ད་མེད་ཕེབས་ཡ་ཨ་ད་ལ་གི་རེད་ད་རྒྱལ་བ་རིན་པོ་ཆེ་སྐྱབས་སུ་མཆི། བོད་ཆོས་ལྡན་གྱི་ཞིང་ཁམས་དེ་ནི་ཕྱིའི་རྒྱལ་ཁབ་ཁག་དང་དབང་ཆ་འདྲ་མཉམ་ཐོག་གནས་པའི་རང་བཙན་གཙང་མའི་རྒྱལ་ཁབ་ལོ་རྒྱུས་ལྡན་པ་ཞིག་ཡིན་ཡང་། ཕྱི་ལོ་1949་ཙམ་ནས་རྒྱ་ནག་གིས་བོད་ས་ཡར་རྒྱས་སུ་གཏོང་བ་ལ་ཁ་གཡར་ཏེ་བཙན་འཛུལ་གྱི་བྱེད་འགོ་བརྩམས་པ་མ་ཟད། རིམ་བཞིན་བོད་རྒྱའི་དབར་ལ་གྲོས་མཐུན་དོན་ཚན་17་ཟེར་བ་བཙན་དབང་གི་ཐོག་ནས་བཞག་ཏུ་བཅུག་པ་དང་། གོང་ས་མཆོག་གི་སྐུ་ཕྱྭ་ལ་ཉེན་ཚབས་ཆེ་བའི་ངན་བྱུས་བཤམས་པ་སོགས་བརྒྱུད་དེ། ཕྱི་ལོ་1959་ལོ་ལ་རང་དབང་ལྡན་པའི་བོད་ཆོས་ལྡན་གྱི་ཞིང་ཁམས་བཙན་བཟུང་བྱས་པ་ལ་བརྟེན་ནས། གོང་ས་མཆོག་དབུས་པའི་བོད་མི་ཁྲི་བརྒྱད་ལྷག་རྒྱ་གར་དང་བལ་ཡུལ། འབྲུག་ཡུལ་གསུམ་གྱི་ནང་ལ་བཙན་བྱོལ་དུ་ཕེབས་ཏེ། འཚོ་བ་གསར་པ་ཞིག་འགོ་འཛུགས་མ་བྱས་ཀ་མེད་དུ་གྱུར་ཡོད་པ་རེད། སྤྱི་ཟླ་3་པའི་ཚེས་པ་17་ཉིན་མོ་དེ་ད་ལྷ་ས་སྟོད་དང་ད་བྲོས་ཉིན་མོ་དེ་འདི་ཉིན་མོ་དེ་ད་གནས་ཚུལ་ཛ་དྲག་རུ་མང་པོ་ཅིག་ཆགས་བྱས་འདི་འདྲ་ཅིག་ཐོག་ནས་ད་ཐག་བཅད་བྱས་འདི་དགོང་དག་དེ་ད་བྲོས་ཡོང་བ་རེད། ནོར་བུ་གླིང་ག་ནས་ཆུ་ཚོད་ལྷ་སའི་ཆུ་ཚོད་10་པ་ཏག་ཏག་ལ་ཐོན་ཡོང་བ་ཡིན། ཨ་ནི་ལྷ་སའི་གཙང་པོ་བརྒལ་བྱས། ད་སང་ཉིན་ཅིག་ཉི་མ་ཤར་རྗེས་ད་མཐོང་ཡག་ཡོང་མི་ཡོང་བསམ་པ་བྱས་བྱས། ད་ག་ད་ད་འཆི་དང་གསོན་ཐེ་ཚོམ་བཟོ་ཞིག་སྒང་ལ་ཡར་འདུག་ས་བོད་ཡིན་པ་རེད། ངའི་བུ་མོ་ལ་མིང་ཅིག་གནང་རོགས་གྱིས་ཞེས་ཞུས་རེད། ས་སྐྱ་འབུལ་དུས་ཁོ་ལ། ཨོ་ད་དེ་སྐད་ཆ་མཐོ་བོ་ཞེ་བོ་ཡིན། སྒྲོལ་མའི་ལག་ལ་སྐྱེས་རེད། དཔའ་མཛངས་སྒྲོལ་མ་བྱེད་ཨ་ཟེར། དེ་འདྲས་རེད། ང་གངས་རིན་པོ་ཆེ་ང་སྐད་ཆ་མཐོ་བོ་ཞེ་བོ་རེད། ང་ལྷོ་མདོ་ཁམས་ཟེར་དེ་ནས་རེད་ལ། ར་ཁ་ཤག་གི་མི་སེར་རེད། ཨ་ནི་ཅིག་1959་ལ་འབྲུག་ནས་མར་བྱས་མོན་རྟ་དབང་སླེབས་པ་རེད། མོན་རྟ་དབང་སླེབས། མོན་རྟ་དབང་ནས་འབུམ་སྡེ་ལ་དེ་ག་རང་ལ་ལམ་ལས་རྒྱུགས་བྱས་ཏེ་1960་ཐམ་པ་ནས་62་བར་དུ་ལྟེ་བ་འདིར་བསྡད་ཡིན་ལ། དང་པོ་དང་པོ་ངའི་ནང་གཙང་ལ་ཡོད་རེད། གྲོང་པ་གྲོང་ཆེན་མ་རེད། ནང་ལ་ཡང་པ་ཕ་བཞི་ཡོད་རེད། ད་འདི་ནས་ང་ལྷ་ས་ལ་སླེབས་པ་རེད། སྤུན་ཀྱག་མང་པོ་ཡོད་རེད། ལྷ་ས་རུ་སོང་ང་ཟིན་ནས་བསྡད། ད་ལྷ་ས་ནས་ང་ཚོ་ཡང་ཕ་རི་སླེབས་པ་རེད། ཕ་རི་ནས་དེ་ནི་ཨ་སམ་མུ་སི་མ་རི་སླེབས་པ་རེད། ཨ་སམ་མུ་སི་མ་རི་ནས་དེ་སྐུ་ལ་ལམ་སུ་སྐྱོད་ཟིན་མ་སེམས་བདེ་ཞེས་བྱ་སླེབས་པ་རེད། སྐོར་ར་མང་པོ་སྐྱོད་རེད། སྐབས་དེར་གཙོ་ཆེ་ཤོས་རྒྱ་གར་གཞུང་མང་གཉིས་ཀྱི་ཐུགས་རྗེ་བཀའ་དྲིན་དང་གོང་ས་མཆོག་གི་ཕུགས་རྒྱང་རིང་པོའི་དགོངས་བཞེད་དང་བཀའ་སློབ་ལམ་སྟོན་འོག་བཙན་བྱོལ་ནང་དུ་བོད་གཞུང་གི་སྒྲོམ་གཞི་སླར་གསོ་དང་བོད་པའི་སློབ་གྲྭ་ཟུར་འཛུགས་སོགས་ཀྱི་ལས་གཞི་སྣ་མང་ཞིག་ཕྱག་བསྟར་གནང་ཡོད་པ་དང་། དེ་དག་ཁྲོད་ནས་གཙོ་གྲས་ཤིག་ནི་བཙན་བྱོལ་ནང་ལ་ཆགས་པའི་བོད་པའི་གཞིས་ཆགས་ཁག་གསར་འཛུགས་ཀྱི་བརྒྱུད་རིམ་དེ་ཡིན་པ་རེད། མ་ནི་མ་ནང་ག་ཚོད་ཀྱི་འདུག་ཤིང་ནགས་ཁོ་རང་གང་ག་བཅད་དེ་འདྲ་བྱས་དེ་ཤིང་ཡར་བླངས། ཤིང་ཡར་བླངས་དང་དུས་ལ་ལག་པ་བྱུག་བྱ་ར། དེ་ནི་ཐོག་ཁ་ལྕགས་ཁ་རེད། དེ་ཤིང་ནགས་འདམ་བྱུག་བྱས། ལག་པ་རྒྱབ་བྱ་ཞིག་དེ་བ་དེ་ལག་པ་གང་ག་བྱུག་ཚང་མ་ག་ཚོད་འདི་ཚོ་ཚང་པོ་རེད། སླེབས་དུས་གང་དེ་ལ་བརྟེན་པས་དེ། ཞིང་ཁ་ཡོད་མ་རེད་རྩ་བ་ཉིད་ནས། ཞིང་ཁ་གང་ག་ཤིང་ནགས་རེད། ཚུར་སླེབས་དེ་ཁ་གང་ག་ཤིང་ནགས་རེད་ལ་ཀ། དགོང་དྲོ་དེ་ན་ལ་གླང་ཆེན་གྱི་འུར་སྒྲ་རྒྱག་གི་འདུག་སྟག་དང་གཟིག་དེ་ཚོའི་འུར་སྒྲ་རྒྱག་གི་འདུག་ང་ཚོ་ཤིང་བཅད་འགྲོ་དུས་ཤིང་གསེང་ནས་དོམ་དེ་འདྲ་འོང་བྱེད་ཀྱི་འདུག་དོམ། དོམ་དེ་འདྲ་འོང་། ང་ཚོ་མི་30་40་ཤིང་ནགས་བཅད་དགོས་རེད། རིན་པོ་ཆེ་དབུས་པའི་ང་ཚོ་མི་མང་ཚོ་ནི་ཡ་གི་པད་མ་བཀོད་རང་ལ་ཡ་རྟེན་གཞི་བྱས་ནས་བཞུགས་བཞག་འདུག་བ། ཡིན་ན་ཡང་ད་འདིའི་སྐབས་སུ་ཡང་གནས་ཚུལ་འགྱུར་བ་ཕྱིན་བྱས་ནས་ད་རིང་མིན་རྒྱ་གར་གཞུང་རང་ལ་མར་འགྲོ་དགོས་ཀྱི་ཡོད་པ་ཡིན་ཙང་ནི་ད་ལྟ་ཨོ་རི་ས་གི་མངའ་སྡེ་བློན་ཆེན་ཁོ་རང་ཡབ་ཀྱི་ཁ་ཐུག་དེ་ལ་ཡང་ང་རང་ཚོ་ལ་ཡང་དམིགས་བསལ་གྱི་དེ་ས་ཐོག་སུ་གནང་བཞག་ཨོ་རི་ས་དེ་དུས་ག་བ་ཡོད་ཧ་གོ་གི་མ་རེད་དེ། ཡིན་ན་ཡང་དེ་དུས་འགྲོ་ས་འགྲོ་ལམ་དེ་འདི་མ་གཏོགས་མེད་པ་ཆགས། ག་དུས་གཞིས་ཆགས་ཕལ་ཆེར་གང་ཚར་འདུག་བ་ལ། དེ་ཡིན་ན་ནི་དེ་ལ་ཡང་ད་འགྲོ་དགོས་རེད་ཅེས་བཀའ་གནང་བྱུང་དུས་དུས་ཕྱིན་དེ་ནི་63 64སྐབས་སུ་གཅིག་ལ་འདི་བ་ད་འབྱོར་གནང་བ་རེད། རྣམ་པ་ཚོས་ད་ལྟ་གོང་དུ་གསན་གཟིགས་གནང་པ་དེ་ནི་བཙན་བྱོལ་ནང་ལ་ཕེབས་པའི་བོད་པའི་མི་རབས་དང་པོ་དང་དེ་དག་གི་བུ་ཕྲུག་ཁག་ཅིག་གིས་སྐབས་དེའི་དུས་ཚིགས་དྲན་གསོ་གནང་པའི་དུམ་མཚམས་ཤིག་རེད། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་བཙན་བྱོལ་ནང་ལ་བོད་པའི་གཞིས་ཆགས་ཆེ་ཆུང་50ལྷག་ཡོད་པའི་ཁོངས་ནས་ཨོ་རི་ས་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་ཀྱི་ལོ་རྒྱུས་དང་འཕེལ་རིམ་སྐོར་ལ་ཕྱོགས་སྒྲིག་ཞུས་པའི་ལེ་ཚན་ཞིག་རྒྱང་སྲིང་ཞུ་གི་ཡིན། གངས་རིན་པོ་ཆེ་སྐུ་མདུན་ནས་མར་འབྲོག་པ་བྱས་གཡག་དང་ལུག་དང་དེ་འདྲ་ཚུར་འབྲོག་པ་བྱས་ཏེ་ཨ་ནི་ཚུར་རྒྱ་གར་ལ་སླེབས་རེད། རྒྱ་གར་ལ་དང་པོ་ང་ཚོ་བསོད་ནམས་གླིང་ཟེར་མཁན་དེ་ལ་བཀག་སོང་། ཟླ་ཕྱེད་ཀ་ཙམ་དེ་རུ་འགོར་སོང་། དེ་ནས་རི་ལི་དང་ག་རི་དེ་འདྲ་མཐོང་བ་མ་མྱོང་། དེ་ནས་ག་རི་སླེབས་ནས་དེ་ནས་པ་ཏྲའི་སྐོར་ལ་བཀག་སོང་། པ་ཏྲའི་སྐོར་ལ་ཨ་ནི་ཀུ་ལུ་ནས་རྒྱུགས་ནས་ལམ་བཟོ་དེ་ཆོ་ཊ་དྷ་ར་དེ་བ་དེ་མ་ན་གླིང་དེ་བ་ལ་དེ་ནས་དེ་ནས་ཨོ་རི་ས་གཞིས་ཆགས་བཏང་སོང་། བོད་ལ་སྐུ་མདུན་མཇལ་མ་མྱོང་། ཀུ་ལུ་རྒྱུག་ས་ལ་སྐུ་མདུན་མཇལ་སོང་། ད་ཁྱེད་ཚོ་དཀའ་ལས་འདུག་གས་ཟེར། རྒྱལ་བ་རིན་པོ་ཆེ་ང་ཚོ་འདི་ཞིང་ཁ་རྩྭ་གཡུག་རྡོ་གཡུག་བྱེད་ད་སྐུ་མདུན་མཇལ་སོང་། ཁྱེད་ཚོ་དཀའ་ལས་ཁག་གི་རེད། ཨོ་ད་ས་རྡོ་གཡུག་གི་འདུག་སོང་། དེ་ནི་སྐུ་གཡོག་དེ་འདྲ་མང་པོ་འདུག་འཇིབ་ཅིག་འདུག་མང་པོ་དཀའ་ལས་གནང་མ་སོང་། ང་ཚོ་ལས་ཀ་བྱེད་ཀྱི་དེ་ཚོ་ག་ལེ་ག་ལེ་ཕེབས་སོང་། དེ་ཚོ་ག་གཞིས་ཆགས་ཚོ་ཕེབས་ཚོགས་སུ་འདུག་ས་དེ་དགུ་བཅུ་བཙུགས་འདུག་དེ་ང་ཚོ་དེ་གཞིས་ཆགས་དེ་ཚོ་པ་ནས་དང་པོ་དང་པོ་ཅང་འདུག་རེ་རེ་ཚོ་ག་གཞིས་ཆགས་དེ་ནས་ང་ཚོ་ལས་ད་དེ་ནས་མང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 ་བཟོ་ར། འབུ་སྲིན་མེ་ལ་རི་ཡ་ཟེར་མཁན་དེ་ནི་ཨ་ནི་ཤུགས་ཆེན་པོ་འདུག་ག་ཤིང་ནགས་རེད་པ་ལ། མི་ཞེ་པོ་གྲོངས་སོང་ལ་འདི་ལ། རྒྱ་གར་དབུས་རྒྱུད་ཀྱི་མངའ་སྡེ་ཨོ་རི་ས་ནང་ལ་ཡོད་པའི་ཨོ་རི་ས་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་དེ་ནི་ཕྱི་ལོ་1963ལོ་ལ་ཐོག་མར་གསར་འཛུགས་གནང་སྟེ་འདི་ལོ་ལོ་ངོ་60ཧྲིལ་པོ་འཁོར་གྱི་ཡོད་པ་དང་། གཞིས་ཆགས་དེ་ནི་བོད་མི་རྣམས་བཙན་བྱོལ་དུ་འབྱོར་ནས་ལོ་ངོ་གསུམ་ཙམ་སོང་པའི་མཚམས་སུ་རྒྱ་གར་དབུས་དང་ས་གནས་གཞུང་གི་དགོངས་པ་ཆེ་བཞེས་དང་གོང་ས་མཆོག་གི་བཀའ་སློབ་ལམ་སྟོན་འོག་སྐབས་དེའི་སྲི་ཞུ་བ་དང་མི་རབས་རྒན་པ་ཚོས་ཕྱི་ལོ་1962ཀྱི་ལོ་ལ་ཕྱག་ལས་འགོ་བརྩམས་ཏེ་ཕྱི་ལོ་1963ལོ་ལ་བོད་མིའི་གཞིས་ཆགས་ཀྱི་རྨང་གཞི་དངོས་སུ་བཙུགས་ཡོད་པ་དང་། སྐབས་དེའི་ཐོག་མའི་འཆར་གཞིའི་ནང་ལ་གཞིས་ཆགས་དེར་ཁྱོན་བོད་མི་2500ཙམ་འཇོག་རྒྱུ་གནང་འདུག་ཀྱང་། ཕྱི་ལོ་1963ནས་1967བར་ལ་ཁྱོན་བོད་མི་3500ཙམ་གཞིས་ཆགས་དེའི་ནང་ལ་འབྱོར་ཡོད་པ་རེད། ད་བོད་ས་ཤོར་ནས་གཞིས་ཆགས་ཁག་བགོ་བཤའ་བརྒྱབ་བྱས། དབུས་ས་གཉིས་ཀྱི་གཞུང་གི་མོས་མཐུན་ཐོག་ནས་ཨ་ནི་བོད་པ་ཚོ་མང་ཆེ་བ་ཁ་ཐོར་པོ་ཡིན་དུས། ས་ཆ་རྒྱ་གར་གྱི་ས་ཆ་འདྲ་མིན་སྣ་ཚོགས་ལ་སླེབས་ཡོང་དུས་ཨོ་རི་ས་ཆ་བཞག་ན་ཡང་ཨོ་རི་ས་ནང་ལོགས་ནས་དེ་ས་ཆ་ཁ་ཐོར་ས་འདྲ་བོ་ཅིག་ད་ད་ལྟ་དེང་སང་དུས་ཚོད་ལ་ཡང་ག་ཇ་པ་ཏི་ཌིས་ཊིག་ཟེར་གྱི་རེད་བ་ལ། དེ་ལ་ཡང་སྐད་བཞག་སྐབས་དེ་དུས་1963ལ་ཐོག་མར་གཞིས་ཆགས་བྱས། དང་པོ་མི་400ཅིག་ཡོང་། དེ་རྗེས་ལ་ཡང་མི་500ཙམ་ཡོང་། དེ་འདྲ་བྱས་ནས་སྔ་ཕྱི་1963ནས་བྱས་ནས་46 47བར་དུ་ལ་ཡ། ཕ་གི་ཅམ་པ་ཅ་ལང་མ་ན་ལི་ལ་དྭགས་ཨ་སམ་ཀྲུ་ཊིང་འདྲ་མིན་སྣ་ཚོགས་ཀྱི་གུ་རུབ་གུ་རུབ་གུ་རུབ་བྱས་བྱས་1900ཚ་ཚ་ཅིག་སླེབས་པ་བྱས། དེ་ནས་དཀྱིལ་མ་ཅིག་ནས་ཡ་3000 3500ཟེར་ཡ་འཕར་རེད། ད་དེང་སང་ང་ཚོ་གི་1800འདི་གམ་ཅིག་གི་མི་ཚོད་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་ཚོད་ཐུབ་ཀྱི་འདུག་ཞུ་ཡ་ཡིན། བཏང་དུས་སྒང་དེ་ལ་ག་འདྲས་སེ་བཏང་ཟེར་ན། བོད་གཞུང་གི་མི་གཉིས་ཨོ་རི་ས་ལ་ལྟ་སྐོར་བཏང་སོང་བ་ལ། ལྟ་སྐོར་བཏང་བྱས་བྱས་ནས་ད་ཨོ་རི་ས་དེ་དེ་ནས་གྲ་རྒྱས་པོ་ཞེ་པོ་ཅིག་འདུག་ཟེར། དེ་ནས་ཨ་ལུ་སྟ་རི་གཏུབ་ཡས་འདུག་ཟེར། ཨ་ལུ་མ་རེད། དེ་ཚེ་གྲོད་པ་ཟེར་མཁན་གྱི་མི་ཁ་ཡོད་རེད་ལ། འོ་དེ་སྐུ་ཟླ་དེ་ཁོ་རང་སྐྱེས་ཐད་ཀྱི་ལུང་པ་གང་ག་དེ་འདྲས་འདུག་ལ། དེ་ནས་ཤིང་ཏོག་ཨམ་ཟེར་མཁན་དེ་ནི་ག་ཚད་ཟས་ཟས་འདུག་ཟེར། དེ་ཨམ་དེ་ཡོད་ཐག་ཆོད་རེད། དེ་འདྲས་འདུག་ལ། འོ་དེ་འདྲས་དེ་བྱས་བྱས་ནས་ནི་འུ་རུ་རེ་ཅིག་རྒྱབ་བྱས་བྱས་ནས་དེ་འདྲས་ཨོ་རི་ས་སླེབས་པ་རེད་ལ། ཨ་ནི་ཕི་ནས་ཚུར་སླེབས་ཏེ་བ་རམ་པུར་སླེབས་དུས་སྒང་དེ་ལ་མི་རྒྱ་གར་གཞུང་གི་འདི་ཚོ་གི་གྲ་སྒྲིག་རེ་བྱས་ནས་ཅིག་གི་ཊི་སི་ནས་ཚུར་ཐོན་དང་ཁ་ལག་རུབ་དེ་འདྲས་སྤྲད་ཅིག་དེ་བྱས་བྱས་ནས། དེ་མིན་པའི་ཏ་ཏུ་པ་ནི་ཟེར་མཁན་དེ་ནས་ཡར་ཡོང་དུས་སྒང་ལ་རེ་ཅིག་བརྒྱབ་ནས་དེ་ས་དེ་མཐོ་པོ་ཞེ་པོ་ཅིག་གི་བོད་ཀྱི་ས་རེ་བྱས་རེ་ཅིག་མཐོ་པོ་ཞེ་ཅིག་ལ་མེད་འགྲོ་བསམ་བྱུང་། ཨ་ན་ཐ་མ་རེ་དེ་ས་ཆ་འདི་ལ་བསྐྱལ་སོང་བ་ལ། འདི་བསྐྱལ་དུས་སྒང་དེ་ལ། ཤིང་འདི་འདྲའི་སེ་བླངས་བཞག་རྒྱུ་ལ་འདག་པ་འདུག་བྱས་བྱས་སྐྱོ་མ་བྱུག་བཞག་རྒྱུ་གི་ཁང་པ་བྱས་ལྕགས་ཁ་སྤུག་འདི་ལ་མི་ལྔ་ལྔ་ལྔ་བྱས་བྱས་ནས་བཞག་སོང་། དེ་ལ་དེ་བཞག་ཁང་པ་གཉིས་གཉིས་བར་དུ་དེ་ལ་ཐབ་ཀྱི་སོ་རེ་ས་བྲུས། དེ་ན་དེ་ལ་ཆུ་གཙང་མ་གཅིག་དང་ཤིང་འདི་འདྲ་ཅིག་སྤང་ཁ་རེ་ཙ་ཅིག་དེ་ལ་བཞག་བྱས་བྱས་ནས་འོ་དེ་འདྲ་ཅན་བཞག་འདུག་ལ། ཡིན་ཡང་དེ་ཤིང་ནགས་ཁོ་རང་རེད་ལ། ཤིང་ནགས་བར་དུ་ལ་དེ་འདྲ་བཟོས་བཞག་བཞག་འདི་ཚོ་ལེབ་དེ་ཁ་གང་ག་ཤིང་ནགས་རེད་ལ་ཀ། སླེབས་དུས་གང་དེ་ལ་དེ་ནི་རྦད་དེ་ཞིང་ཁ་ཡོད་མ་རེད་རྩ་བ་ཉིད་ནས། ཞིང་ཁ་གང་ག་ཤིང་ནགས་རེད། ཨ་ནི་དགོང་དྲོ་དེ་ནང་ལ་གླང་ཆེན་གྱི་འུར་སྒྲ་རྒྱག་གི་འདུག་སྟག་དང་གཟིག་དེ་ཚོའི་འུར་སྒྲ་རྒྱག་གི་འདུག་གླང་ཆེན་གྱི་ཁང་པ་དམར་པོ་མ་དགོན་གྲགས་དེ་ལ་མེད། གླང་ཆེན་གྱི་ཅོ་ཆེན་པོ་དེ་འདྲས་བཏང་བཞག་འདུག་ལ། ཆུ་རྒྱག་ས་ཞེ་དྲག་ཡོད་མ་རེད། འདི་བས་དེ་ལ་རྒྱ་གར་གྱི་ཆུ་མིག་དེ་འདྲས་བལྟས་བལྟས་ཏེ་འདི་རོང་འདི་བར་དུ་འདི་བར་ཆུ་རྒྱག་ག་ཕྱིན་ན་ཡི། གང་ཚང་གང་གླང་ཆེན་མིན་ཡང་མིའི་གྲིབ་མ་ནང་ཐོན་ནས་གླང་ཆེན་གྱི་དེད་ཤ་ཐག་འདུག་ད་དེ་ནས་དེ་ནས་ཞིང་ཁ་བཟོ་ཡ་དེ་དེ་ནས་ཤིང་འདི་ཚོ་དེ་སྡོང་པོ་རིལ་ཡས་དེ་འབུལ་འགྲོ་བྱ་འདྲེ་མང་རེད་ག་རེད་སུས་དེ་རེད་གཅིག་གི་རོགས་ཚོགས་འདུག་ཨ། འོ་ཁོ་ཚོས་འདི་བྱས་བྱས་ནས་ཨ་ནི་འབུལ་འགྲོ་བྱ་གཉིས་དེ་འདྲས་འདུག་འོ་དེ་ཚོ་སྡོང་པོ་དེ་ཚོ་ཕར་རིལ། ཨ་ནི་སྡོང་པོ་དེ་ཚོ་ཕར་མེ་བརྒྱབ་ཕར་དེ་བྱས་ནས་གཞི་ནས་དེ་ནི་ས་ཞིང་དེ་ཚོ་བཟོས། འོ་དེ་འདྲས་བྱས་བྱས་ནས་དཀའ་ལས་ལ་ཁྲེལ་མེད་ལུགས་མེད་བརྒྱབ་པ་རེད་ལ། ཞིང་ཁ་བཟོས་ནས་དཔེ་དེ་ཤིང་སྡོང་དེ་ཚོ་ཕར་གཡུག་ཚུར་གཡུག་རུག་རུག་བཟོས་མེ་བརྒྱབ། འོ་དེ་འདྲས་རང་བྱས་བྱས་ནས་བོད་ནས་མར་ཡོང་མཁན་མི་དེ་ཚོས་ཀྱི་དཀའ་ལས་རེད་པོ། དཔེ་དེ་ཞིང་ཁ་ཁོ་རའི་སྒང་ལ་དཀའ་ལས་བརྒྱབ་དེ་འདྲས་ཅིག་བྱས་པ་རེད། ས་ཆའི་རྒྱ་ཁྱོན་ལ་ཨེ་ཀར་1900་ཙམ་ཡོད་པའི་ཨོ་རི་ས་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་ནང་ལ་ཁྱོན་གཞིས་གྲོང་ལྔ་ཡོད་པའི་ནང་ནས་ཐོག་མ་དེ་གཞིས་གྲོང་དང་པོ་ཡོངས་གྲགས་སུ་ཅན་ད་གི་རི་ཞེས་འབོད་ཀྱི་འདུག་པ་དང་། སྐབས་དེར་ས་གནས་སུ་འབྱོར་མཁན་དང་པོའི་གྲས་སུ་ཡོད་པ་གཞིས་གྲོང་དང་པོའི་པ་ཚེ་རིང་བཀྲ་ཤིས་ལགས་ཀྱིས་གཞིས་གྲོང་ཁག་ལྔ་ཆགས་སྟངས་ཀྱི་སྐོར་ལ་འགྲེལ་བརྗོད་དེ་ལྟར་གནང་བྱུང་། 62་ལོ་དེ་མི་སེ་མ་རི་མ་སླེབས་ཚེ་དེ་བར་དུ་དེ་རྒྱ་མི་གིས་པུ་ར་སྐབས་བཅར་བྱས་སོང་བ་ལ། དེ་བྱས་དུས་སྒང་ལ་ཡང་དེ་ནས་མར་བྲོས་ཡོང་བྱས་ནས་མི་མང་ཁྲི་ཚོ་དང་ཁྲི་ཚོ་མང་པོ་འདུག་མོན་པ་དང་མང་པོ་བྱས་བྱས་ནས། འོ་འདི་ནས་བྱས་བྱས་ནས་མར་གོ་ཧ་ཊ་ལ་བསྡད་དེ་གོ་ཧ་ཊ་ནས་ཚུར་བྱས་བྱས་ནས་ཨ་ནི་ཤི་རུ་གུ་རི་བརྒྱུད་རྡོ་རྗེ་གདན་ལ་ཡོང་། རྡོ་རྗེ་གདན་ནས་བྱས་བྱས་ནས་དེ་ནས་ལྡི་ལི་ལ་ཟླ་བ་གསུམ་ཙམ་ཞིག་བསྡད་པ་ཡིན། ཟླ་བ་གསུམ་ཙམ་ཞིག་བསྡད་ནས་ཅམ་པ་ཟེར་ཡ་དེ་གའི་ལམ་བཟོ་རྒྱག་མཁན་དགེ་འདུན་པ་མང་པོ་བྱུང་ཤག་སྦག་ས་ནས་དགེ་འདུན་པ་དཔེ་ཆ་བཏང་མཁན་དེ་གའི་དེ་སྦག་ས་ཆོས་སྒར་ལ་ཨ་ནི་འདམ་འབྲུག་རྒྱམ་བཏང་ཤག་དཔེ་ཆ་མ་བཏང་མཁན་དེ་གའི་དེ་ཅམ་པ་དང་དེ་བ་ལ་བརྒྱ་ཤོག་གསུམ་ཙམ་ཞིག་བཏང་ཤག་སེ་ར་འབྲས་སྤུངས་དགའ་ལྡན། དེ་ཁོ་ཚོ་ཡིན་ན་མ་ལ་ང་ཚོ་ལྡི་ལི་སླེབས་དུས་སྒང་ལ་ཁོ་ཚོ་དཔེ་ཆ་མ་བཏང་མཁན་དེ་ཚོ་གཞིས་ཆགས་ལ་བཏང་ཡ་རེད་ཅེས་གཞིས་ཆགས་ལ་ཐོན་གྱི་ཡོད་རེད་ཅེས་བྱས་དེ་ང་ཚོ་དེ་ལྷོ་བྲག་གི་བརྒྱ་ཤོག་ལྔ་པ་དང་བརྒྱ་ཤོག་གཅིག་ཡོད་རེད་དེ་ལ། དེ་དང་ཨ་ནི་མདོ་མཁར་བརྒྱ་ཤོག་ཟེར་གྱི་ཡོད་དེ་མི་ནག་བརྒྱ་ཤོག་རེད། འབུམ་སྡེ་ལ་ནས་མར་རང་མཉམ་པོ་ཡོད་རེད་ང་ཚོ་རུག་རུག་བྱས་ནས། འོ་ད་འདི་བྱས་དུས་སྒང་ལ། ཨ་ནི་འདི་ཚོ་བོད་ལ་བསྡད་དུས་སྒང་ལ་ཞིང་པ་ཡིན་པ་སོང་ཙང་གྲྭ་པ་འདི་ཚོས་ལམ་སྟོན་བྱས་ཡིན་ཟེར་བྱས་ནས་ཨ་ནི་ཅམ་པ་གི་བརྒྱ་ཤོག་གསུམ་པོ་འདི་དང་མཉམ་པོ་ང་ཚོ་འདི་ལ་ཨོ་རི་ས་ལ་བཏང་བ་རེད་ལ། 1963་ཙམ་ཅིག་སླེབས་པ་རེད་ལ། 63་ལ་གཞིས་ཆགས་ཚུགས་པ་རེད། ཕྱི་ཟླ་ཕལ་ཆེར་ལྔ་པའི་ཟླ་མཇུག་ལྔ་པའི་གི་ཡ་མིན་འདི་པ་ཅིག་སླེབས་སོང་ལ། ཐོག་མར་དེ་འདྲ་ཅིག་རྒྱ་གར་གཞུང་གིས་རས་གཟན་རེ་ཞིག་སྤྲད་པ་རེད། དེ་གཞུག་གུ་གཞུག་གུ་ལ་རས་གཟན་དེ་བཅད་བཅད་ནས་ཨ་ནི་མ་རྒན་མི་ཟིན་ཡོད་མ་རེད། ཀྲག་ཀྲག་ལ་བཏགས་བྱས་ནས་ཟས་བསྡད་པ་རེད་ལ། མ་རྒན་གྱི་བག་ལེབ་རེ་ཅིག་རྒྱག་བག་ལེབ་རྦད་དེ་རྒྱག་མ་ཤེས། འོ་དེ་འདྲས་བྱས་ནས་མི་ཚེ་བསྐྱལ་ནས་མི་རབས་དང་པོ་དེ་ཚོ་རྦད་དེ་གནས་ཚུལ་འདི་འདྲའི་རེ་ཅིག་གི་འོག་ལ་ད་མི་ཚེ་རབས་འདུག་སེ་བསྐྱལ་བ་རེད་ལ། ཀེམ་དང་པོ་དེ་ཚུགས། ལས་ཁུངས་དེ་ཨ་མ་པུ་ར་ཅན་ད་གི་རི་ལ་ཚུགས་པ་རེད། དང་པོ་ཐོག་མ་ནས་ར་འདུག་བྱས་བྱས་ཨ་ནི་ཅན་ད་གི་རི་བྱས་བྱས་འདི་གཞིས་ཆགས་དང་པོ་ཚུགས་མཁན་འདི་ཅན་ད་གི་རི་རེད་ལ། དེ་བྱས་དེ་ཀེམ་གཉིས་པ་ཚུགས། ཀེམ་གཉིས་པ་དེ་ལ་དྭགས་ངོས་ནས་བཏང་རྒྱུ་རེད་ཤག་ཀེམ་གཉིས་པའི་གི་ས་ཆ་དེ་ཀེམ་དང་པོ་དེ་གིས་བཟོས་པ་རེད། དེ་དེའི་གཞུག་གུ་དེ་ལ་ཀེམ་ གསུམ་པ་དེ་བཙུགས་པ་རེད། ད་ལྟ་ལ་བ་སེང་ཟེར་དེ། དེ་ཚོ་བས་ཕལ་ཆེར་དེ་བོད་མི་རང་གི་ཕར་ཚུར་ཞིང་ཁ་བཟོ་ཡ་དེ་ཚོ་དང་དེ་ཚོ་ཆ་ཚང་དེ་ནི་འདྲེ་རེ་ཅན་བཙུགས། དེ་ནས་དེ་ནི་འཇིགས་མེད་རིན་པོ་ཆེ་བཞུགས་སའི་གི་ས་ཆ་དེ་དེ་པད་མ་བཀོད་པ་མང་པོ་རེད། འོ་ཁོ་ཚོ་དེ་བྱས་བྱས་ནས་མེ་མེ་ཅི་རང་དེ་ཚུགས་རེད། ཅི་རང་དེ་ཚུགས་དེ་ནི་ས་ཆ་བཟོ་ཡ་དེ་ཚོ་བོད་རང་ང་ཚོ་བོད་པ་རང་གི་བས་དེ་བཟོས་ནས་དེ་ནས་དཀའ་ངལ་ལ་ཁྲིམས་མེད་ལུགས་མེད་བྱུང་བ་རེད་མི་མང་། ད་དེའི་གཞུག་གུ་དེ་ལ་ཀེམ་ལྔ་པ་ཚུགས་པ་རེད། ཀེམ་ལྔ་པ་དེ་དམག་མིའི་གཞིས་ཆགས་ཡིན་ཟེར་གྱི་རེད། ང་ཚོ་1962་ནས་ལྕགས་རི་དང་དམག་སྒར་དེ་ཚུགས་པ་རེད། ལྕགས་རི་དང་དམག་སྒར་དེ་ཚུགས་ནས་རྒྱ་ནག་དབུ་འཕང་སིང་ཟེར་མཁན་ཅིག་ཡོད་རེད། རྒྱ་ནག་དབུ་འཕང་སིང་ཟེར་མཁན་དེ་གིས་ད་དེ་དམག་མིའི་གཞིས་ཆགས་ཡིན་ཟེར་མིའི་ས་ཆ་དེ་བདམས་བྱས། འགའ་ཞིག་འདི་ནས་ཡོད་མཁན་དེ་དམག་མི་ཡར་ལ་ཡོད་དེ་ངའི་ཕེ་མི་ལི་དེ་ཚོ་ཀེམ་ལྔ་པ་ལ་མར་སྤོས། ད་མི་སྒེར་རེ་སེམས་པའི་རེ་སྤྲད་ཀྱི་ཡོད་ཟེར་མར་སྤོས་ཡོད་རེད། ཨ་ནི་འགའ་ཞིག་དེ་ག་ལ་བསྡད་ཡོད་རེད། ད་ག་ལེ་སོང་དེ་ག་ལ་དམག་མི་གིས་དེ་འཛིན་སྐྱོང་དེ་ཆ་ཚང་བྱེད་ཐུབ་མ་རེད་པ། དེ་ཁོང་ཚོ་ཞིང་ཁ་མི་གཅིག་ལ་སེན་ཊི་60་མ་གཏོགས་ཡོད་མ་རེད། ག་རེ་ཟེར་ན་ཁོང་ཚོ་དང་པོ་དེ་ཞིང་ཁ་ལེན་ཟེར་དུས་ག་འདི་ལ་ཞིང་ཁ་དེ་ང་ཚོ་དམག་མིའི་གཞིས་ཆགས་ཡིན་ཟེར་བྱས་ནས་ཨ་ནི་ཞིང་ཁ་ཞེ་པོ་ལེན་ཐུབ་ཀྱི་མེད། ཁྱོ་ག་དམག་མི་ལ་ཡོད་ཟེར་བྱས་ནས་དེ་འདྲ་དེ་བྱས་ནས་ཞིང་ཁ་མ་ལེན་བྱས། ཡིན་ནའི་སེན་ཊི་60་60་ཅིག་བགོ་བཤའ་བརྒྱབ་བྱས་བྱས་ནས་དེ་བྱས་ཡོད་རེད་དེ། ཨེ་ཀ་ལོང་ཡོད་མ་རེད་ལ། དེའི་ཁ་ཐོག་ཏུ་ཐ་ར་ཐོ་རེད། འོ་འདུག་ཟེར་ནས་ཨ་ནི་དམག་མིའི་གཞིས་ཆགས་ཡིན་ཟེར་བྱས་མི་སྒེར་ཚོ་གང་ཚང་ག་ལ་ཨ་ནི་དམག་མི་གི་གུང་མ་རྒྱག་བྱས་ནས་ནང་སྲིད་ཀྱི་ཚོ་ཞེས་བྱས་བྱས་ནས་ཨ་འདི་ནང་སྲིད་གཞིས་ཆགས་ཆགས་པ་རེད་ལ། འོ་དེ་འདྲ་འདི་བྱས་བྱས་ནས་ད་རྦད་དེ་ཨུ་རུ་ས་གཞིས་ཆགས་རེད་འདི། འདི་ཚུགས་དུས་གང་འདི་ལ་དང་པོ་ད་དཀའ་ངལ་ལ་ཁྲིམས་མེད་ལུགས་མེད་བྱུང་ཡོད་རེད་ལ་ཤིང་ནགས། འོ་དེ། ཁ་ཤས་ཀྱིས་ད་ལྟ་འདི་གཅིག་གསུང་གི་འདུག་དཔེར་ན། ཨུ་རི་ས་ནང་ལོགས་ལ་ད་མི་མང་པོ་སླེབས། ཨ་ནི་ད་ལྟ་བན་དྷ་ར་གཞིས་ཆགས་ཤིག་འདུག་དེ་ཚོ་འདི་ནས་མར་བཏང་རེད། རེད་རེད། འདི་ཀེམ་ལྔ་པ་ནས་བཏང་བ་རེད། ག་རེ་ཟེར་ན། ཀེམ་ལྔ་པ་ལ་མི་མང་པོ་ཞེ་པོ་བྱས་ས་ཞིང་མེད་པ་བྱས། མེན་པ་ཏ་ལ་ཚོ་ཞིག་བཏང་ཡོད་རེད། བན་དྷ་ར་ལ་ཚོ་ཞིག་བཏང་ཡོད་རེད། དེ་ཨོ་རི་ས་ནས་བཏང་ཡོད་རེད། ད་གཞུག་གུ་ལ་ཡང་གཞན་དག་ནས་ཁ་སྣོན་བཏང་ཡོད་རེད། བན་དྷ་ར་ལ། འོ་དེ་འདྲ་རེད། གཞན་ཡང་དེ་སྔ་ཆུང་དུས་སྐབས་སུ་གཞིས་ཆགས་ལ་འབྱོར་ཏེ་ད་ཆ་ས་གནས་ཀྱི་རྒས་གསོ་ཁང་དུ་ཡོད་པའི་མི་རབས་རྒན་པ་ཁག་ཅིག་དང་གཞིས་ཆགས་མི་མང་གི་བདེ་དོན་ཐོག་ལ་ཐོག་མ་ཉིད་ནས་རོགས་རམ་ཆེན་པོ་གནང་བཞིན་པ་སྐྱབས་རྗེ་གདུང་སྲས་འཇིགས་མེད་རིན་པོ་ཆེ་མཆོག་གཙོས་པའི་གཞན་ཁག་ཅིག་གིས་སྐབས་དུས་སོ་སོའི་གཞིས་ཆགས་ཀྱི་གནས་སྟངས་དང་འཕེལ་རིམ་སྐོར་ལ་འགྲེལ་བརྗོད་དེ་འདྲ་ཞིག་གནང་གི་འདུག། ཨ་ཚོ་མུ་སུ་མ་རེད་ནས་དེ་ནས་ལ་དྭགས་ལ་འགྲོ་མཁན་ལ་དྭགས་ལ་བཏང་། ག་པར་འགྲོ་ན་ལས་ཤག་བཏང་། དེ་འདྲ་བྱས་ཏེ་ང་ཚོ་རྡ་རམ་ས་བཏང་། ཨིན་ཇི་ཨ་ཅེ་ཚོ་བོད་སྐད་བདེ་པོ་བྱེད་ཚོ་དེ་ང་ཁྱོད་གང་ཤེས་ཀྱི་ཡོད་ས། ང་གང་ཤེས་ཀྱི་མེད་ས། ཁྱོད་རང་ཚིམ་བུ་རྒྱག་ཤེས་ཀྱི་མེད། ཚིམ་བུ་གང་རྒྱག་པ་ས། པི་ཅི་བཟོ་ཤེས་ཀྱི་ཡོད་ས། པི་ཅི་བཟོ་ཤེས་ཀྱི་རེད་ད། པི་ཅི་བཟོ་གི་ད། ད་ཁྱོད་རང་རྡ་རམ་ས་ལ་ལག་ཤེས་དག་པོ་པི་ཅི་བཟོ་བ་ཁྱོད་ས་རྡ་རམ་ས་ད་རེད་ད། དེ་རྡ་རམ་ས་ཁྱོད་ཚོས་རྒྱལ་བ་རིན་པོ་ཆེ་ཚོས་ང་ཚོ་བྱ་དགའ་བཏང་གནང་རེད་པ། རྒྱལ་བ་རིན་པོ་ཆེ་སྤྱན་ཤེས་ཀྱི་ཞབས་ཞུ་གསལ་པོ་ཞིག་མོ་ཚོ་ཞབས་ཞུ་གནང་རེད་པ། ད་དེ་ནས་ཟེར་ཁྱེད་ཚོ། ཧུར་ཐག་བྱེད་ཤོག་ཨ། ལས་ཀ་ཧུར་ཐག་བྱེད་ཤོག་ཨ། ལས་ཀ་ཡག་པོ་བྱེད་ཤོག་ཨ། དེ་འདྲ་གསུངས། དེ་འདྲ་གསུངས། དེ་སྐུ་ལ་མོས་ང་ཚོ་དེ་ནི་བྱ་དགའ་གནང་ཚར་སྐུ་ལ་མེ་ནི་ནས་ལམ་བཟོ་བྱས་ཤག་ད་ལམ་བཟོ་ནས་ལམ་བཟོ་བྱེད་རྒྱུ་ཚོ་ལོ་ག་ཚོད་ཡོད་ཅིག་གྱོན་དེ་གཞི་ནས་ལམ་བཟོ་ནས་དེ་འདྲའི་གཞིས་ཆགས་བཏང་རེད། དེ་ཡང་དམག་མིའི་གཞིས་ཆགས་རེད། དམག་མི་ཡོད་མགྱོགས་ཀྱི་གཞིས་ཆགས་བཏང་རེད། ད་ཅང་ད་གི་རེད། ལོ་ག་རེད་ཚོ་ང་དམག་མི་ཡོད་མགྱོགས་དེ་ཚོ་མ་ད་གི་རེད་རེད་ཚོ་ང་། འོ་དེ་འདྲ་རེད་བསྡད་སོང་། ང་བཟའ་ཚང་དམག་མི་ཡོད་ར། མ་འདའ་གི་རེད་བསྡད་སོང་། དང་པོ་གཞིས་ཆགས་སླེབས་དུས་ཁང་པ་གང་རྫ་མ་དང་ལྕགས་ཀ་དང་དེ་འདྲ་བྱས་ཡ་རྒྱུག་པ་བླངས། འདབ་པག་བརྒྱབ་ཤག་དེ་དུས་ང་ཚོ་ཨུ་རི་ས་གཞིས་ཆགས་ཀེམ་ལྔ་པ་སླེབས་དུས་འཛི་རང་ཁང་པ་གཞི་ནས་རྒྱག་རྒྱུ་རེད། ང་ཚོ་འཛི་རང་ཁང་པ་རྒྱག་ག་ལ་འགྲོ་ཡིན། ལ་བ་སིང་དེ་དེ་སུ་སླེབས་བསྡད་ཤག་ཀེམ་གསུམ་པ་དེ། ཨ་མ་ལགས་དེ་ལ་སླེབས་དུས་ཕལ་ཆེར་ད་ཅན་ད་གི་རེད། དེ་དུས་གཞིས་ཆགས་བཙུགས་ཚར་ཚར་རེད་དོ། དེ་དུས་འཚོ་བ་དང་པོ་ག་རེ་རེད། དཔེར་ན་ཁ་ཤས་ཀྱིས་ད་ལྟ་ལ་རྒྱབ་སྡེ་བ་ལ་ཞིང་ཁ་བཟོ་ག་འགྲོ་དོ། ཨ་མ་ལགས་ རེད་རེད་རེད། ལ་རྒྱབ་འགྲོ་དགོས་རེད། ང་ཚོ་གུ་རུ་པ་ཏ་དང་རང་གུ་རུ་དེ་བ་ལ་ཞིང་ཁ་བཟོ་བ། ད་ལྟ་མ་ད་ཀ་རི་གི་ནི་ངོ་ཆོག་གི་ཚོ་ཆེ་ཆེ་ཆེ་ཤིང་ནགས་རྐྱང་ག་རེད། ང་ཚོ་ཤིང་བཅད་འགྲོ་དུས་ཤིང་ཚིག་ནི་ དོམ་དེ་འདྲ་འོང་བྱེད་ཀྱི་འདུག་དོམ། ཨ་མ་ལགས་ད་ད་ལྟ་ལོ་མང་པོ་ཕྱིན་ཚར་བ། ད་ད་ལྟ་སྔོན་མ་གི་དུས་ཚོད་དེ་བསམ་བློ་ཅིག་བཏང་དུས་དྲན་གསོ་ཆེ་ཤོས་འདྲ་བོ་ཅིག་ག་རེ་འདུག་སེམས་ནང་ལོགས་ལ། ད་དཀའ་ལས་མང་པོ་བརྒྱབ་ར། དྲན་གསོ་བྱེད་ཡས་ད་མི་འདུག་ད་གང་བོད་ས་ཆ་དེ་བས་བལྟས་སོ་བསམ་བློ་འཁོར་དྲན་གསོ་བྱེད་ཤེས་དྲན་གསོ་གསོ་ཡས་མི་འདུག་དེ་ནས་ང་ཡ་གཞིས་ཆགས་ཨོ་རི་སླེབས་ནས་ཞིང་ཁ་འདྲ་ལྟ། དེ་དུས་ང་ཁྱོ་ག་ཨོ་རི་ང་ཚོ་ཚོང་འདྲ་རྒྱག་སུ་ཊར་འདྲ་ཉོ་སུ་ཊར་འདྲ་བཙོང་འགྲོ་རེད། སུ་ཊར་དེ་ཧེ་དར་བ་ལ་འགྲོ་དགོས་རེད། ཅང་ད་དེ་ཚང་མ་གཙང་རྐྱང་རེད་ཤག་ང་ཚོ་འདི་ཙམ་ཁོ་ན་ཚོ་གཞིས་ཆགས་ཆགས་ནས་བས་ཐོག་ག་ཚེ་དལ་ཆོག་དེ་ཚོ་བཙུགས་གང་ག་ཆགས་ཚེ་ཆ་ཆུ་དགུ་ཆུ་ཚེ་བོད་ནང་བཞིན་བྱས་ཁོ་ཚོ་སྔ་པོ་ཆུ་བ་སླེབས་འདུག་ག་སྐུ་ཞབས་ཚོ་ཚུན་ཆད་ཚུན་སླེབས་པ་ང་ཚོ་ཞོ་མ་འདྲ་ཅིག་རེད། མ་འདའ་ག་རེ་སླེབས་སོང་མ་འདའ་ག་རེ་ནས་དེ་ནས་ལོ་རྒྱུས་ལ་ཞིང་ཁ་བཟོ་ག་ཤོག་ཨེ་ཀ་བཟོ་ག་ཤོག་ར། ཞིང་ཁ་བྱིན་ནས་གསར་པ་བཟོ་གི་ཡོད་སོང་ཡང་ལན་ཁྲིད་ནས་ཞིང་ཁ་དེ་ཨེ་ཀ་བཟོ་གི་ལ་ལོ་རྒྱུས་ཨེ་འདྲ་བཟོ་ག་བྱས་ར། ཐོག་མ་ཐོག་མ་ཅིག་བཙུགས་ཡོང་དུས་ནས་གཞིས་ཆགས་ཐབས་ཆག་པོ་རེད་དངོས་གནས། ཨ་ནི་མངའ་སྡེ་འདི་ཆགས་ས་དེ་ཡང་རྒྱ་གར་རྒྱལ་ཡོངས་ཀྱི་མངའ་སྡེ་ནང་ནས་སྐྱོ་བ་གྲངས་བཞག་དགོས་རེད་པ། སྐབས་དེ་བོད་པ་མང་པོ་ཅིག་ས་ཁ་མཐོན་པོ་ནས་མར་ཡོང་དུས་ཚ་བ་ཆེན་པོ་ནང་ལ་ཡང་དེ་འདྲའི་དཀའ་ངལ་གྱི་ལམ་སང་མི་ཤི་ན་ཚ་མང་པོ་ཆགས། རྐྱེན་ངན་མང་པོ་ཆགས་བསྡད་པ་ཅིག་འདུག་ང་རང་དྲན་ཡས་ལ་སྐབས་དེ་དུས་ང་ཚོ་ལ་ལྔ་ཤོག་ལྔ་ཤོག་ཟེར་ཡ་ཞིག་གནང་ཡོད་རེད་གཞུང་གིས། ད་ལྟ་རྒྱ་གྲམ་དམར་པོ་དང་རྒྱ་གར་གཞུང་དང་བོད་གཞུང་མཉམ་འདུས་བྱས་ནས་གཞིས་ཆགས་ས་ཁུལ་གསར་པ་ཚུགས་དུས་སྐབས་སུ་དང་པོ་རང་ནས་ལྕགས་ཤོག་ཁང་པ་བྱས་ནས་བཟོས་གནང་གི་འདུག་བ། དེ་འདྲས་ཀྱི་ཨ་ནི་ཅིག་འདམ་འདི་ས་ར་འདམ་རང་རེད། དེ་ཉལ་ཁྲི་དེ་ཚོ་ང་རང་ད་ལྟ་དམིགས་བསལ་དྲན་གྱི་འདུག་ད་ལྟ་མང་པོ་ཉལ་ཚར་བ། སྒེའུ་ཁུང་ཟེར་ནས་དམིགས་བསལ་ཡོད་ལ་མེད་ལ་རེད། ཆར་པ་དེ་ཚོ་ཚོར་གྱི་མ་རེད་པ། དེ་འདྲ་བྱས་ན་ནི་འདི་ས་གང་ག་ལོ་ད་ཅིག་ཤིང་ནགས་མཐུག་པོ་ཡིན་པ་ཡིན་དུས་དེ་ཚོ་གཏུབ་ཙམ་གཏུབ་ཙམ་བྱས་བྱས་དུས་མ་གཏོགས་ས་ཐང་བདེ་པོ་དེ་འདྲ་བྱས་ཡོད་མ་རེད། ཤིང་ནགས་མང་པོ་བྱས། ས་རུབ་ལ་མ་རུབ་ནས་ཁང་པ་ནང་མ་འཛུལ་ན་ཕྱི་ལོགས་གཅན་གཟན་མང་པོ་རེད། སྐད་རྒྱབ་བྱས་ཉེན་ཁ་ཆེན་པོ་ཞེ་དྲག་ཡོད་རེད། ཨ་ནི་དུག་སྦྲུལ་མང་པོ་རེད། འཐུང་ཆུ་གི་ཆ་ནས་བཤད་པ་ཡིན་ན་ང་ཚོ་ཆུའི་ཁྲོན་པ་ནས་ལེན་དགོས་ཀྱི་ཡོད་རེད། ཆུ་དེ་ཀེམ་རེ་རེ་ནང་ལ་ཁྲོན་པ་རེ་རེ་གཉིས་རེ་མ་གཏོགས་མེད་ཡོང་དུས་ཞོགས་ཀས་ཆུ་ཚོད་3་པ་4་པ་ནས་ཅིག་ཕྱིན་ནས་སྦལ་ཏིང་དེ་མར་ཁྲོན་པ་ནང་ལ་ཟས་བྱས་སྒུག་བསྡད་ཨ་ནི་འཚང་ཁ་རྒྱག་དགོས་རེད་པ། ང་འཐེན་ཁོ་འཐེན་བྱས་ནས་ད་དུས་ཚོད་ཆུ་འཐེན་གྱི་ཡོད་རེད་ལ། ད་དེ་ནས་ཅིག་ཆར་པ་འབེལ་ཡོང་དུས་སྐབས་སུ་ཨ་ནི་ཅིག་གི་ཕྱིའི་རི་ཅིག་ཆུ་དང་དེ་འདྲ་ད་རི་དང་དེ་འདྲ་གི་ཞིང་ཁ་དང་དེ་ཚོ་གི་ཆུ་ཡོངས་རྫོགས་མར་ཁྲོན་པ་ནང་མར་འཁྱིལ་བྱས་ཡོང་དུས་སྐབས་སུ་འབུ་སྲིན་བསགས་བྱས། ཆུ་དམར་པོ་ཆགས། འཐུང་ཡ་འདི་མ་གཏོགས་ཡོད་མ་རེད། ང་ད་ལྟ་དམིགས་བསལ་དཔེ་གསལ་པོ་དྲན་གྱི་འདུག་ཆུ་དམར་པོ་དེ་ག་རང་ང་ཚོ་ད་སྣོད་ནང་ལ་བསགས་བཞག་པ་དེ་ག་རང་འཐུང་གི་ཡོད་རེད་པ། དེ་ན་འབུ་སྲིན་ཞེ་པོ་ཅིག་ཡོད་རེད་ད། འདི་ཚོ་སྐབས་དེ་དུས་ང་ཚོ་གཅིག་འཕྲོད་བསྟེན་དེ་ཚོ་གནས་ཚུལ་ཁ་ལ་ཡོད་ག་རེ་མ་རེད་པ། ཆུ་འཐུང་ཡ་ཡོད་པ་ཙམ་ཞིག་གིས་ད་ཞེ་པོ་རེད་པ་དེ་དུས། ད་དེའི་སྒང་ལ་ཨ་ནི་ཁྲོན་པ་ནས་ཚུར་ལེན་ནས་ཆུ་འཁྱེར་ཡ་ལ་ཡ་ནང་ཞིག་གི་མི་ཐང་པོ་ཅིག་ཉི་མ་ཉིན་གང་དེ་ལ་བསྡད་དགོས་རེད་ད་ཁོ། ཁྱི་འཐུང་མཁན་ཞིག་ཆུ་ཁྱི་འཐུང་མཁན་ཞིག་དགོས་རེད་པ། བས་ནས་ཚུར། བྱས་ཙང་ད་ནང་ལ་ཡ་ད་མི་ཐང་པོ་པ་ཕ་འདྲ་བོ་ཞིག་ན་འདྲ་ཨ་མ་འདྲ་བོ་ཞིག་ཐང་ཤོས་འདི་ཁོ་ཉི་མ་ཉིན་གང་ཆུ་འཐེན་བསྡད་ཡ་ཅིག་གི་དུས་ཚོད་ཅིག་རེད་མ་གཏོགས་ཅིག་སྤུ་གུ་ལྟ་ཡ་དང་འཚོ་བ་སྐྱོང་ཡ་དང་དེ་འདྲའི་གི་གནས་ཚུལ་ལྟ་ཡ་གི་མ་རྩ་ག་རང་ཡོད་མ་རེད། ད་དེ་གི་རྐྱེན་བྱས་ནས་ནི་ཆུ་བཙོག་པ་དང་ཆུ་རྙོག་པ་དེ་ཡོད་པའི་རྐྱེན་བྱས་ནས་ན་རྒྱུ་འབེལ་པོ་ཞེ་པོ་ཅིག་ན་རྒྱུ་འབེལ་པོ། ཕལ་ཆེར་མི་ཚང་མི་ཚང་རེ་རེ་ནང་ལ་ཅིག་ཉི་མ་རེ་རེ་སྤུ་གུ་རེ་རེ་དང་ཅིག་ཡང་མིན་ན་མི་ཚང་རྒན་པ་རེ་རེ་ན་ནས་མ་བསྡད་མཁན་ཅང་ཡོད་མ་རེད་སྐབས་དེ་དུས། ཡང་མ་ཅིག་འགྲོ་དགོས་བྱུང་ན་ཡང་ད་སྦག་སྦག་དང་དེ་ཚོ་ད་ཕལ་ཆེར་ཡོད་ག་རང་མ་རེད། དེ་དུས་ད་ལྕགས་རྟ་དེ་ཡོད་ཙམ་ཞིག་རེད། ཁ་ཤས་ལ་དེ་ཡོད་ན་ད་ཞེ་པོ་ཕྱུག་པོ་རེད། ད་དེ་དུས་མང་ཆེ་མ་ཡིག་གི་ང་ཚོ་ཤིང་རྟ། མ་ཡིག་གི་ཤིང་རྟ་བྱེད་པ་སྔས་མ་གི་ལུགས་སྲོལ་ད་འདི་ཐོག་ལ་ཅ་ལག་ཡར་མར་འགྲོ་ཡ་འདྲ་བོ་ཞིག་དང་། དུ་སུ་ཡ་ནི་དུག་ལོག་དེ་ཚོ་ཡང་ད་གོན་ཡ་དང་ཅིག་གང་ཅི་ཐོག་ནས་ཁག་པོ་ཞེ་དྲག་ཡོད་རེད། ང་ད་ཨོ་རི་ས་ཕུན་ཚོགས་གླིང་གི་ཀེམ་གཉིས་པ་རེད། ང་ཚོ་གཞིས་ཆགས་དེ་63ནས་ད་འགོ་བཙུགས་པ་རེད་བ། དེ་ཡིན་ཙང་ད་ཡར་ནས་མར་སླེབས་དེ་ལ་དེ་སྐབས་དེ་ལ་ལོ་5-6འདྲ་ཞིག་རེད། བོད་ནས་ཚུར་སླེབས་དེ་ལ་གཞིས་གྲོང་གཉིས་པ་ནང་ལ་མི་ཚང་ཁྱོན་བསྡོམས་ནས་27འདྲ་ཞིག་ཡོད་རེད། དེ་ནས་སྔས་མ་ཡིན་ན་ད་འཚོ་བ་དང་གང་ཅིའི་ཐོག་ནས་དཔེ་སྐྱོ་བོ་རེད། དངོས་གནས་དྲང་གནས། ཕྱིས་སུ་དངོས་གནས་དྲང་གནས་སྤུ་གུ་འདི་ཚོ་ཤེས་ཡོན་ཡག་པོ་ཆགས། ཕྱི་རྒྱལ་ཁག་ལ་འགྲོ། སོ་སོ་ནང་ལ་ཡིན་ན་འདྲ། ཀེམ་མི་མང་ལ་ཡིན་ན་གང་ཅིའི་ཐོག་ནས་སྤུ་གུ་འདི་ཚོ་གི་ཕྱར་གྲུ་མཉམ་འཛུགས་བྱས་ནས་དངོས་གནས་དྲང་གནས་རོགས་པ་བྱས་ནས། ད་དངོས་གནས་གཞིས་ཆགས་ཀེམ་གཉིས་པ་ཨོ་ཙི་ཡག་པོ་ཆགས་བསྡད་རེད། ད་གཙོ་བོ་བོད་གཞུང་དང་སྤྱན་རས་གཟིགས་ཐུགས་རྗེ་བཀའ་དྲིན་རེད། གཉིས་པ་ང་ཚོ་འཇིགས་མེད་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་དང་དེ་མི་མང་རྒན་པ་སྔས་མ་རྒན་པ་གི་དངོས་གནས་སྐུ་ལས་བསྐྱོན་པའི་གི་ཐུགས་རྗེ་བཀའ་དྲིན་ཐོག་ནས་ད་ང་ཚོ་ད་ལྟ་ཅིག་མུ་མཐུད་ནས་ཅིག་ཨོ་དེ་འདྲ་ཡག་པོ་ཆགས་བསྡད་ཡོད་ཞུ་ཡ་ཡིན། སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་གཉིས་60འི་ནང་ལོགས་ལ་མཇལ་འཕྲད་གནང་ཤག་ སྐབས་དེ་དུས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་སྐྱབས་རྗེ་རིན་པོ་ཆེ་ལ་དཔེ་མི་སྲིད་ཀྱི་ཐུགས་འདུན་ཆེན་པོ་བྱས་ནས། སྐྱབས་རྗེ་རིན་པོ་ཆེ་ཁྱེད་རིགས་ཀྱིས་ད་གཞིས་ཆགས་ཅིག་བཙུགས་ན་ཡག་པོ་འདུག་དེ་འདྲས་གསུངས་ཤག་སྐྱབས་རྗེ་རིན་པོ་ཆེ་དཔེ་མི་སྲིད་ད་རྒྱལ་བ་རིན་པོ་ཆེ་ལ་བརྩི་གི་རེད་བ། ཡིན་ད་ཡིན། ཨ་ནི་ཡིན་ད་ཡིན་གསུངས་ནས་ཨ་ནི་སྐྱབས་རྗེ་རིན་པོ་ཆེ་ཁོང་རིགས་ཀྱིས་ད་ཅིག་གཟིམ་ལམ་དང་བརྟག་པ་དང་དེ་འདྲས་མང་པོ་གཟིགས་ནས། ང་ཨོ་རི་ས་ལ་འགྲོ་གི་ཡིན་གསུངས་ནས་ད་སྐྱབས་རྗེ་རིན་པོ་ཆེ་ཨོ་རི་ས་ལ་ཕེབས། ད་ལྟ་ང་ཚོ་ཀེམ་གསུམ་པ་དེ་སྔས་མ་ཡིན་ན་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གི་ཀེམ་ཟེར་གྱི་ཡོད་རེད། དཔེར་ན་ངའི་ཕ་མ་དང་ང་ཚོ་ཀེམ་གསུམ་པ་ལ་མི་མང་པོ་ཅིག་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་ཨོ་རི་ས་ལ་ཕེབས་ཀྱི་འདུག་ཟེར་ནས། ཨ་ནི་ཁོང་ཚོ་སིམ་ལ་དང་ལམ་བཟོ་རྒྱུག་ས་ནས་རྐང་སྟེགས་ཨོ་རི་ས་ལ་བདུད་འཇོམས་རིན་པོ་ཆེ་གི་གཞུག་ལ་ཡོང་བཞག་པ་དེ་འདྲ་རེད། དེ་ཡིན་དུས་ཨ་ནི་དེར་ཕེབས་ནས་ཨ་ནི་བདུད་འཇོམས་རིན་པོ་ཆེ་གིས་ད་ལྟ་དེ་བདུད་འདུལ་རབ་བརྟན་གླིང་དགོན་པ་དེ་བཞེངས་རེད། ཁྲོམ་པ་ལ་དེ་ནི་མི་ཞོགས་ཀའི་ཆུ་ཚོད་2་པ་དང་པོ་དེ་བ་ནས་ལངས་བྱས་ཅན་དེ་ནི་རྦད་དེ་བང་སྒྲིག་བསྡད་འདུག་གཅིག་ཆུ་རེ་བ་ཊིན་གང་ཁྱེར་སོང་ནས་དེའི་གཞུག་གུ་དེ་ང་ཡིན། དེའི་གཞུག་གུ་ང་ཡིན་ཟེར་བང་སྒྲིག་འདག་པ་དང་མཉམ་པོ་བྱས་ནས་དེ་བྱས་ཅན་དེ། དེ་བྱས་བྱས་ནས་དེ་ནས་ད་ཆུ་དེ་འཁྲུད་ཡིན་གྱི་རེད། དེ་ལུང་པ་འདི་ལ་འབུ་སྲིན་མེ་ལ་རི་ཡ་ཟེར་མཁན་དེ་ནི་ཨ་ནི་ཤུགས་ཆེན་པོ་འདུག་ག་ཤིང་ནགས་རེད་པ་ལ། མི་ཞེ་པོ་གྲོངས་སོང་ལ་འདི་ལ། དཔེ་མ་སྲིད་ཀྱི་མེ་ལ་རི་ཡ་ཁོ་རང་ན་ནི། ཨ་ནི་ཚ་བ་ཡི་སོ་རེ་ཅིག་ན་དེ་ནི་གང་ཚང་སོང་ནས་མགོ་ཀླད་པ་ལ་དེ་ནི་འབུ་ཚང་རེ་བྱས་ཀྱང་ཁ་གྲག་རྒྱུ་མེད་པ་བྱས་བྱས་ནས། མང་ཆེ་མི་བོད་ནས་མར་སླེབས་མཁན། དེ་རྒན་གོག་ཟེར་རྒྱུ་མ་རེད། གཞོན་གཞོན་ཟེར་རྒྱུ་ཡང་མ་རེད། ཕྲུ་གུ་ཟེར་རྒྱུ་ཡང་མ་རེད། མེ་ལ་རི་ཡ་གི་ཞེ་པོ་འདི་ལ་གྲོངས་སོང་ལ། ང་རང་འདིར་ད་བསྡད་པ་ཡིན་དུས་ང་ཅིག་མ་ལེ་རི་ཡ་གི་མ་ཤི་ཚ་མང་པོ་ཆགས་ཚར་རེད། སྔས་མ་ད་འབུ་སྦྲང་མང་པོ་སོ་བརྒྱབ་ཚར་རེད་པ། ད་འདི་འབུ་སྦྲང་འབུ་འདི་ལ་ཡ་ད་ང་ཚོ་འབད་བརྩོན་མང་པོ་བྱས་ཡག་བསམ་བློ་བཏང་ཅིང་ད་ལོ་20་ལྷག་ཙམ་ཅིག་གི་གྲུབ་འབྲས་རེད། ད་དེ་དེ་རིང་ཁ་སང་ཉི་མ་གཅིག་གཉིས་ཀྱི་ལས་ཀ་མ་རེད། དང་པོ་འདི་ལ་ཡ་ད་ང་ཚོས་ད་མྱུ་གུ་འདི་སྤྲད་ན་མ་གཏོགས་འགྲིག་ས་མ་རེད། མྱུ་གུ་འདི་ན་སྨན་བརྒྱབ་བཞག་པ་གི་མྱུ་གུ་ཡོད་རེད་པ། དེ་གཅིག་བཀྲམ་པ་རེད། ད་ང་ཚོ་ཐབས་ཤེས་གཅིག་ཐབས་ཤེས་གཉིས་པ་དེ་སྨན་བླ་སྨན་ཁང་ཁོ་རང་ཚོ་བརྒྱུད་ནས་ཡང་ད་ལྟ་དུ་བ་བདུག་ཡ་ཞིག་ཡོད་རེད་པ། སྨན་གྱི་སྨན་བདུག་དེ། དེའི་བདུག་ཡ་དེ་ལ་ཡང་ང་ཚོས་མཉམ་རུབ་བྱས་བྱས་ནས་ཡང་དུས་ཐོག་དུས་ཐོག་དུས་ཐོག་ཏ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 ག་ཅིག་སྒང་ལ་ཡང་དུ་བ་བདུག་ཡ་དེ་བྱས་པ་རེད། ད་དེའི་སྒང་ལ་ཡང་མ་ལེ་རི་ཡ་ཁོ་རང་སྨན་བརྟག་དཔྱད་བྱེད་ཡ་གི་འཕྲུལ་ཆས་དེ་ཡང་དཔེ་ཡག་པོ་ཞིག་མེད་ན། ཨ་ནི་ཁོ་ལ་ནད་ལམ་སང་ངོས་ཟིན་ཐུབ་ན་མི་སྲོག་བསྐྱབ་ཐུབ་ཀྱི་འདུག་བ། དེ་འདྲ་དེ་འཕྲུལ་ཆས་དེ་ཡང་ད་ཡག་པོ་ཞིག་དགོས་ཀྱི་འདུག་ཟེར་ནས་དེ་ཡང་འཕྲུལ་ཆས་གསར་པ་ཉོས། ཐ་ན་ད་སྐབས་དེ་དུས་ངས་འདི་མཚོ་ནང་ལ་ཡ་ཉ་རིགས་དེ་འདྲ་ཡང་ད་བཏང་བ་རེད། གང་ཟེར་ན་ཉ་རིགས་རིགས་གཅིག་དེ་གིས་ཁོ་སྦྲང་བུ་གི་འབུ་དེ་ཟ་གི་འདུག་བ། ད་འདི་ཡང་ཞེ་པོ་ཅིག་ཕན་པོ་ཡོད་རེད་ལབ་བྱས་འདི་ད་སྨན་པ་གིས་ཚོ་བཤད་པ་རེད་ང་ལ། དེ་ཡང་བཏང་བ་ད་ང་བླ་མ་གཅིག་གིས་ལས་ཀ་འདི་བྱེད་ཡ་བདེ་པོ་མི་འདུག་དངོས་གནས་ཞུས་ན། ཡིན་ན་ངས་བྱས་པ་རེད། ཡིན་ན་ད་འདི་སྐོར་ལ་ང་ཡ་སེམས་པ་ནང་ནས་ཅིག་གི་དགའ་ཚོར་དང་སྡུག་ཚོར་གཉིས་ཡོང་བསྡད་ཀྱི་འདུག་ག་དུས་ཡིན་ན་ཅིག་ང་ཚོ་ཨིན་ཇི་སྐད་ལ་གིལ་ཊི་ཟེར་ཡ་བྱེད་པ། ཅིག་ང་བླ་མ་ཅིག་དང་ཆོས་པ་ཅིག་ངོས་ནས་ང་འདི་ད་དངོས་གནས་ངས་རུང་བ་ཡིན་ན་བསམ་པ་ཅིག་ཡང་། ཡང་ཕྱོགས་གཅིག་ནས་དཀའ་ངལ་ཞེ་པོ་འཕྲད་བསྡད་ཀྱི་ཡོད་རེད་པ། དེ་སྐད་ཆ་འདི་ངས་མཐའ་མ་དེ་ལ་ང་ཚོ་བླ་མ་རྣམ་པ་ཚོ་ལ་བཀའ་འདྲི་ཞུ་བ་ཡིན་ལ། ད་དུང་སྐྱབས་མགོན་རིན་པོ་ཆེ་ངས་བཀའ་འདྲི་ཞུ་ཡིན། དེ་འདྲའི་ད་འབུ་དེ་འདྲ་མེད་པ་བཟོ་ཡ་ལ་ད་ཐབས་ཤེས་མང་པོ་བྱས་བསྡད་དགོས་ཀྱི་འདུག་འདི་ད་ཅིག་ཆོས་ཕྱོགས་ནས་རུང་མ་རུང་གི་ང་ལ་ཅིག་མ་བདེ་བ་ཞིག་ཡོང་བསྡད་ཀྱི་འདུག་དེ་མ་བྱས་ན་གཞིས་ཆགས་འདི་ཅིག་བདེ་འཇགས་ཡོང་བ་དཔེ་ཁག་པོ་འདུག་ཞུ་ཡིན། འདི་ད་སྐྱབས་མགོན་ད་འདི་དངོས་གནས་དྲང་གནས་བདེན་པ་རེད། དེ་ཡིན་ནའི་ད་སྲོག་རྩ་ཆེ་ཆུང་ལྟ་དགོས་རེད་པ་གསུངས་སོང་། ད་འདི་ཁ་ཡོད་ལག་ཡོད་ཀྱི་བསླབ་བྱ་དངོས་གནས་རེད་པ། ད་དེའི་ཐོག་ལ་ཡང་དམིགས་བསལ་ཞིག་ང་ཚོ་ཆོས་ཕྱོགས་ཕྱོགས་ནས་ཡབ་རིན་པོ་ཆེའི་སྐབས་དེ་དུས་གསུང་ཡ་ལ་ད་དུག་སྦྲང་འདི་ཚོ་ཡང་ཅིག་ཚེ་སྔོན་མའི་ལན་ཆགས་དང་ད་ཅིག་ཡི་དྭགས་ཀྱི་གྲངས་ཅིག་ཡིན་པ་ཡིན་དུས་འདི་ཚོ་ལ་ཡང་ཅིག་ཆོས་ཕྱོགས་ཀྱི་ཐོག་ནས་ཡང་གསུར་བཏང་ཡ་དང་། ཨ་ནི་ཡང་ཅིག་འདི་འདྲའི་བསྔོ་བ་བྱེད་ཡ་དང་འདི་ཚོ་གི་ཞེ་པོ་ཅིག་ཕན་པོ་ཡོད་རེད་ཟེར་ག་ན་ང་ཚོ་གསུར་དང་འདི་འདྲ་ཡང་ཅིག་ཆོས་ཕྱོགས་ཀྱི་ཁོ་ནས་ཡང་རིམ་གྲོ་འདྲ་པོ་ཞིག་ག་རེ་སྒྲུབ་ཡ་ཡོད་པ་དེ་ཞེ་པོ་སྒྲུབ་ཡིན་དེ་དུས། ད་དེ་ཚོ་གང་ག་ལ་ཚོ་ཕྱོགས་བསྡོམས་བྱས་ཡོང་དུས་ག་ཚོད་ད་ཆ་ད་ང་ཚོ་གཞིས་ཆགས་དང་དེ་ཁོར་ཡུག་ཕལ་ཆེར་ཕལ་ཆེར་ད་མ་ལེ་རི་ཡ་ཕི་རི་རེད་ལབ་བྱས་ན་མི་འགྲིག་པ་མེད་པ་ཅིག་ཆགས་བསྡད་ཡོད། སྔས་མ་ཡིན་ན་ང་ཚོ་ཨོ་རི་ས་ཆུ་གི་དཀའ་ངལ་ཡོད་རེད། ཨ་ནི་མ་ལེ་རི་ཡ་ན་ཚ་ཡོད་རེད། ད་ག་ནང་བཞིན་གྱི་ཅིག་ད་མཐུན་རྐྱེན་གང་ས་ཅིག་ཐད་ནས་ཡ་དཀའ་ངལ་ཡོད་རེད། ཡིན་ན་ཡང་ཕྱིས་སུ་ད་གཙོ་བོ་སྐྱབས་རྗེ་འཇིགས་མེད་རིན་པོ་ཆེ་གིས་ཅིག་ཆུ་རེད་ལམ་ཁ་རེད་གང་ས་ཅིག་གི་ཐད་ནས་ཕྱག་རོགས་དཔེ་མི་སྲིད་ཀྱི་ཤུགས་ཆེན་པོ་ཡག་པོ་གནང་ཡོད་རེད་མི་མང་ལ། ད་ག་ནང་བཞིན་གྱི་མི་མང་སྒེར་ངོས་ནས་ཡང་འཚོ་བ་ཡར་རྒྱས་ཕྱིན། ད་ག་ནང་བཞིན་གྱི་འཕྲོད་བསྟེན་ཡར་རྒྱས་ཕྱིན། ད་མ་ལེ་རི་ཡ་ཟེར་ཡ་དེ་ཕལ་ཆེར་ཕལ་ཆེར་ཡོད་མ་རེད། ཕལ་ཆེར་ཕལ་ཆེར། རྩ་བའི་ཨོ་རི་ས་མངའ་སྡེ་བྷ་རམ་པུར་གྲོང་ཁྱེར་གྱི་ནུབ་ཕྱོགས་སུ་མེ་ལེ་50་ཙམ་གྱི་མཚམས་སུ་ཆགས་པའི་ཨོ་རི་ས་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་དེ་ནི་རྒྱ་མཚོའི་ངོས་ནས་མཐོ་ཚད་ཕིཊ་2800་ཙམ་དང་། མངའ་སྡེའི་རྒྱལ་ས་བྷུབ་ནེ་ཤ་ཝར་ནས་ཀི་ལོ་མི་ཊར་280་ཙམ་ཡོད་པ་དང་། གཞིས་ཆགས་དེ་ནས་གནས་མཆོག་རྡོ་རྗེ་གདན་དང་རྒྱལ་ས་ལྡི་ལི། དེ་བཞིན་ལྷོ་ཕྱོགས་བཅས་སུ་འགྲོ་སྐྱོད་བདེ་བའི་མེ་འཁོར་དང་གནམ་གྲུ་སོགས་ཀྱི་མཐུན་རྐྱེན་ཚད་ལྡན་ཡོད་པ་ཞིག་ཆགས་ཀྱི་འདུག་ལ། གཞིས་ཆགས་ཀྱི་གཞིས་མི་རྣམ་པའི་འཚོ་ཐབས་གཙོ་བོ་དེ་ནི་སོ་ནམ་ཞིང་ལས་དང་དགུན་ཚོང་ཆགས་ཀྱི་འདུག། ཞིང་ལས་རེད། ཞིང་ཁ་བཟོ་རོགས་རེད། དེ་དུས་ཞིང་ལས་ག་རེ་ག་རེ་བཏབ་དགོས་རེད། མ་རྒན། མ་རྒན་བཏབ་གི་ཡོད་རེད། སོ་མི་འདྲེ་ཡ་མི་འདྲེ་ཡ་བཏབ་གི་ཡོད། མི་འདྲེ་དེ་ཤུགས་ཆེ་མ་རྒན་རེད། མ་རྒན་ལ་བཏབ་གི་འདུག། དང་པོ་སྨན་པ་རྒྱབ་བོད་ཀྱི་སོན་རྒྱག་མཁན་གཅིག་མ་རྒན་པར་གང་ཁྱེར་ཏེ་འདི་འདྲས་གཏོར་ནས་དེ་འདྲས་དེ་བྱས་དུས་གང་ལ་ཨ་ནི་སྟོན་ཐོག་ཡག་པོ་ཞིག་ཡོང་མ་རེད་པ་ལ། གཞུག་གུ་ཕི་ནས་ཚུར་ལ་སུའི་ཟི་དང་འདྲེ་མང་མེད་འགྲོ་ལ། ཨོ་ཕི་ནས་ཚུར་ལ་དེ་ལམ་སྟོན་ཡོང་བྱས་ཅན་དེ་སྟོན་ཐོག་བཏབ་སྟངས་དུས་རོལ་ནང་ལ་དེ་མ་རྒན་འདུག་བྱས་ཅན་གླང་གོག་གི་འདུག་བྱས་ཅན། མོས་འཐེན་པའི་གཞུག་གུ་དེར་བརྟེན་འདི་འདྲའི་ལུས་རྒྱག་སྟངས་དང་དེ་མ་རྒན་འདུག་བྱས་ཅན་ལག་པས་འདི་འདྲའི་གཡུག་སྟངས་དེ་ཕྱི་རྒྱལ་ནས་བསླབ་རྒྱུ་རེད་ལ། འོ་དེ་ནས་བྱས་ནས་སྟོན་ཐོག་ལག་པ་ལ་ལེན་ཡ་རེད་ཅིག་གི་ཡག་པོ་འོ་དེ་ནས་བྱུང་ཤག། མ་རྒན་གྱི་པ་རུ་གི་རྩ་རྒྱ་དེ་མིས་བརྐོས་དགོས་རེད། མིས་འདི་འདྲའི་ཅན་བརྐོས་རྩ་རེ་རེ་བྲུས་བརྐོས་མ་བརྒྱབ་བརྐོས་མ་བརྒྱབ་ཟེར་ནས་འབྱོར་ཅིག་ས་དེ་ཚོ་སོབ་སོབ་བཟོས་ཏེ་གཞུག་གུ་ལ་ཡང་ཀྲག་ཀྲག་གི་སོན་གཡུག་ཡས་ཀྱི་དེ་འདྲའི་ཅིག་བྱུང་ཤག། དེ་ཡང་ཡག་པོ་རང་བྱུང་མི་འདུག། ཀྲག་ཀྲག་གི་སོན་བརྒྱབ། ཀྲག་ཀྲག་གི་སྨན་པ་རྒྱག་གི་རྒྱག་གི་རྒྱག་གི་སོན་གཡུག་གི་ཡོད་རེད་པ། སྐབས་དེ་དུས་དེ་ལ་རྒྱ་གར་དེ་ཚོས་མ་རྒན་བཏབ་སྟངས་རྩ་བ་ཉིད་ནས་ཤེས་ཀྱི་མི་འདུག། ང་ཚོ་བོད་པ་ལ་ཕྱི་རྒྱལ་གྱི་རོགས་ཚོགས་ཀྱིས་བསླབས་པ་རེད་པ། དེ་དུས་སྒང་ལ་ཁོང་ཚོ་བོད་པ་གི་ཞིང་ཁ་བཏབ་ཡ་དང་དེ་འདྲས་ལ་དཔེ་འཚང་ཁ་ཤིག་ཤིག་བྱས་འདུག་ལ། རྒྱ་གར་སྟོང་ཕྲག་སྟོང་ཕྲག་ཡོང་བྱས་བྱས་ནས་ཨ་ནི་བས་མ་རྒན་བརྐོ་བའི་ཁ་ཐུག་དེ་ལ་དེ་ནི། གུ་ཁ་ཕྱེ་བྱས་མིག་ཧྲག་རི་ཧྲག་དེ་འདམ་ཕྲུག་བརྒྱབ་བྱས་མི་མགོ་20་ཙམ་30་ཙམ་དེ་འདྲས་མི་ཚང་སོ་སོའི་ནང་ལ་བཞག་ནས་མ་རྒན་བརྐོ་ཁ་ལ་ཁྲིད་འགྲོ། འོ་དེ་འདྲས་བྱས་ཉིན་གཅིག་དུས་གཅིག་དེ་ཚོ་ལ་དེ་རྒྱ་གར་སྟོང་ཕྲག་ཁྲི་ཕྲག་མང་པོ་འདི་ན་སླེབས་ཡོང་གི་རེད། གཞུག་གུ་བྱས་དུས་སྒང་ལ་ཁོང་ཚོ་བོད་པའི་གི་ལས་ཀ་བྱས་བྱས་ཉིད་ཀྱི་མ་རྒན་བཏབ་སྟངས་དེ་ཁོང་ཚོས་ཤེས་བསྡད་རེད། ད་བོད་པ་ལས་མང་བ་ཁོང་ཚོས་བཏབ་དགོས་རེད། མ་རྒན། སྤྱིར་བཏང་གཞིས་ཆགས་དེ་སོ་ནམ་གཞིས་ཆགས་ཆེ་ཁག་ཅིག་ནང་དུ་ཚུད་ཀྱི་ཡོད་རེད། དེ་སོང་ཙང་ད་སྡེ་བ་གི་དེ་ན་ང་ཚོ་གནས་སྟངས་འགྲོ་ཡིན་ན་སྟོན་ཐོག་དང་མ་སོང་ན་ཤུགས་ཆེ་ཤོས་དེ་ད་ཨ་ཤོམ་རེད། དེ་རིང་ཁ་སང་ད་ལེ་མོན་སྨན་རྩྭ་དང་ཡང་དེ་ན་ང་ཚོ་ཀེ་ཤུ་ཕང་ཀེ་ཤུ་གི་སྡོང་པོ་དང་དེ་འདྲ་བྱས་ནས་དུ་འདེབས་ལས་འདྲ་མིན་ཞུ་བསྡད་ཀྱི་ཡོད་རེད། ད་ཡིན་ནའི་སྔོན་མ་དང་མ་འདྲ་བ་ད་98 99 2000་ནས་ཡར་བྱས་ད་ཞིང་ཁ་ཞིང་ལས་བྱེད་མཁན་དེ་ཉུང་ཉུང་ཉུང་བྱས་ནས་ད་ལྟའི་ཆ་ལ་ཞིང་ཁ་བཏབ་མཁན་ད་མི་ཚང་ཕལ་ཆེར་40་ནང་ལ་འདུག་ཡོད་རེད་འདུག་ཞུ་ཡ་ཡིན། ད་ཡིན་ནའི་ཞིང་ཁ་སྟོང་པ་ལྷག་བསྡད་པ་དེ་ནི་ང་ཚོ་ཡོད་མ་རེད། ཡིན་ནའི་ང་རང་ཞིང་ཁ་ཚང་མ་བོད་པ་ནང་ཁུལ་ཕར་ཚུར་བོགས་མ་བཏང་རེད། བོགས་མ་འདུག་ཕར་བཤུག་ཚུར་བཤུག་བྱས་ནས་ཞིང་ཁ་ཆ་ཚང་འདུག་ཚང་བཏབ་འདེབས་ལས་ཞུ་བསྡད་ཀྱི་ཡོད་རེད། འདེབས་ལས་ཞུ་བའི་གི་གཙོ་བོ་ཐོན་སྐྱེད་མ་རྒན་འདི་སོན་དང་ལུད་དང་ཊེག་ཊར་དང་ཚང་མ་མཉམ་འབྲེལ་ནས་མར་འདུག་བུ་ལོན་ཐོག་ནས་མར་འདུག་བཏང་དུས་སྒང་ལ། ཨ་ནི་ཐོན་ཁུངས་ད་ཨ་ཤོམ་འདི་མཉམ་འབྲེལ་གྱི་ཡར་བཞེས་ནས་མཉམ་འབྲེལ་གྱི་ཚོང་འགྲེམས་བྱས་ནས་ཨ་ནི་མི་མང་ལ་དཀའ་ངལ་མེད་པའི་ཐོག་ནས་ད་ལྟ་བར་དུ་འདུག་འགྲོ་བསྡད་རེད་ཞུ་ཡ་ཡིན། དེང་སང་ད་ཨོབ་ཤན་མང་པོ་ཆགས་ཡོང་དུས་ཨ་ནི་དམག་མི་རེད། ལས་ཀ་ཚོང་རེད། དེ་ག་ནང་བཞིན་ཕྱི་རྒྱལ་ལ་ཕེབས་མཁན་རེད། དེ་ཚོ་གི་དངུལ་ཅིག་ཡོང་འབབ་སླེབས་ཡོང་དུས་ཨ་ནི་དེ་ལ་ཡང་དཀའ་ལས་བརྒྱབ་མ་ཐུབ་པ་བྱེད། དཀའ་ལས་བརྒྱབ་ན་ཡང་མ་རྒན་འདི་གི་དངོས་གནས་དྲང་གནས་ཀྱི་ཁེ་བཟང་རག་གི་འདུག་པས་ཟེར་ཏེ་བྱུང་དང་སོང་དང་རྩིས་རྒྱག་ཡོང་དུས་ཧ་ལམ་ཐོས་པ་ཐུག་ཙ་ཅིག་ཁོང་ཚོ་བཤད་ཀྱི་འདུག་སྐད་ཆ། དེ་ཡིན་དུས་མང་ཆེ་གིས་ད་འདི་གཡུག་བཞག་གོ། གཡུག་འོང་དུས་དེང་སང་ཁ་ཡོད་ལག་ཡོད་ད་མི་རེ་རེ་གི་ཨེ་ཀར་40 60 100་དེ་འདྲས་མི་སོ་སོ་སོ་གི་ཞིང་ཁ་མ་ཡིན་ན་ཡང་ཚུར་བོགས་མ་ལེན་བྱས་བཏབ་བྱས་ནས་དེང་སང་ཡང་འགྲོ་བསྡད་ཀྱི་ཡོད་རེད། ཁོ་ན་ཚོ་ལ་ཡང་ང་ཚོ་གི་སྐད་ཆ་དྲིས་འོང་དུས་ཨེ་ཀར་ཕོན་ཆེན་པོ་བཏབ་མཁན་དེ་ཚོ་ཏོག་ཙམ་ཁེ་བཟང་འདྲ་ཅིག་མ་སོང་ན་ལྟ་སོ་འདྲ་ཅིག་མ་སོང་ན་ཡོད་ས་རེད། ད་དེ་འདྲ་བར་དུ་རླུང་འཚུབ་རིམ་པ་མང་པོ་སླེབས་ཚར་རེད། སྤྱི་ལོ་1999་ལ་སུ་པར་སའི་ཀོ་ལོན་གཅིག་སླེབས་རེད། དེ་ནས་2012་ལ་ཧྥེ་ལིན་ནན་གཅིག་སླེབས། ད་དེ་ཚོ་སྡུག་ཤོས་བྱུང་རེད། ཞིང་པ་ལ་སྐྱོན་ཆེན་པོ་ཚབས་ཆེན་པོ་བྱུང་ཡོད་རེད། འདི་བར་ལ་རླུང་འཚུབ་གཉིས་གསུམ་ཅིག་བྱུང་ཡོད་རེད། དེ་ནས་འདི་གམ་གྱི་སྔོན་མ་གི་2012་དང་སྤྱི་ལོ་1999་ལོ་གི་རླུང་འཚུབ་ནང་བཞིན་དེ་འདྲའི་ང་ཚོ་སྐྱོན་ཆ་ཆེན་པོ་བྱུང་ཡོད་མ་རེད། ད་ཕྱིས་སུ་རླུང་འཚུབ་ཕྲན་བུ་ཕྲན་བུ་བྱུང་དུས་སྒང་ལ་ང་རང་ཚོ་ས་གནས་ཀྱི་རྒྱ་གར་མངའ་སྡེ་གཞུང་གིས་ཁོ་རང་ཚོ་གི་ད་ཡུལ་མི་གཅིག་མཚུངས་ད་མ་རེད་དེ། ཡིན་ནའི་ག་ལ་གང་འཚམ་གྱི་ང་ཚོ་ཞིང་པ་སོ་སོ་གི་ཨ་ནི་ག་ལ་བར་ད་གུན་གསབ་ཞུ་དགོས་རེད། དོན་དུ་གུན་གསབ་དེ་འདྲའི་གནང་ཐུབ་པ་བྱུང་ཡོད་རེད། ང་ཚོ་ལས་ཁུངས་ནས་ཞུས་ནས་ལགས། ད་ལན་བཀའ་ཤག་གིས་གསུང་ཡ་ལ་སོ་ནམ་སྲིད་བྱུས་ཀྱི་གཏན་ལ་ཕབ། ད་ང་ཞིང་པ་ཡིན་ན་ང་ལ་ཡ་གཞུང་གིས་ལོག་འཚོ་ཅིག་གནང་། སབ་སི་ཌི་ཅིག་གནང་། ཆག་ཡང་ཅིག་གནང་བྱས་འདི་ལ་ཡ་ང་རང་གི་མ་འོངས་པ་ལ་ཡ་ལོ་གཅིག་ནས་གཉིས་གསུམ་བར་ལ་ང་གི་འདི་རྐང་པ་ཐོག་ལ་ལངས་བྱས་ངེད་ཀྱི་མི་གཞན་པ་ལ་ཡ་ཕན་ཐོགས་ཐུབ་ཡ་གི་ལས་ཀ་ཅིག་སྤེལ་བྱས། ཨ་ནི་གཅིག་དང་གཉིས་ཟེར་ནས་འདུག་བྱས་ནས་འགྲོ་བ་མ་གཏོགས། ཡང་བཀའ་ཤག་གི་བརྒྱུད་ནས་ནང་སྲིད་ཀྱི་བརྒྱུད་ནས་ལོ་རྟག་པར་ཆག་ཡང་དང་རོགས་ཚོགས་དང་དེ་འདྲ་བྱས་ནས་ལོ་ཞུ་མཁན་དེ་མི་རང་འཇགས་ཆགས་འོང་དུས་སྔས་མ་འབུམ་བཞི་ལྔ་ཅིག་རོགས་ཚོགས་ཞུས་དེ་ཐེ་ལ་ན་ཕྱིན། ཡང་ནེག་སི་ཊའིམ་རྗེས་མ་ལ་ཡང་འབུམ་བཞི་ལྔ་རོགས་ཚོགས་ཕྱིན་དེ་ཡང་ཐེ་ལ་ན་ཕྱིན་ན་དེ་ཏག་ཏག་བསྡད་ཀྱི་མི་འདུག་ཟེར་ནས་ཁ་སང་གསུངས་སོང་ཨ་ལ། དེ་ཡིན་དུས་དེ་ང་ཚོ་ད་ལྟ་སོ་ནམ་གྱི་སྲིད་ཇུས་ཅིག་མར་གཏན་ལ་ཕབ་ཡ་བྱེད་ཀྱི་ལའོ། དེ་འདྲ་འགྲོ་བསྡད་རྒྱུ་དེ་ཚོ་ད་མི་རབས་རྒན་པ་ད་མི་རབས་རྒན་པ་དེ་ཚོ་འགྲོ་དགོས་དེ་ཡིན་ནའི་མི་རབས་གཉིས་པ་དེ་ཚོ་སེམས་ནས་མང་ཆེ་དེ་འདྲ་འགྲོ་བསྡད་རྒྱུ་འདུག་ཟེར། ད་ཡིན་ནའི་གཞོན་སྐྱེས་ཆ་ནས་མ་འོངས་པ་ལ་ག་འདྲས་བྱེད་འགྲོ་ཡོད་ར། གཞོན་སྐྱེས་ཆ་ནས་100%་མུ་མཐུད་ནས་དེ་མཇུག་སྐྱོང་ཐུབ་ཀྱི་ཡོད་མེད་ལས་དེ་དེ་འདྲ་ཕལ་ཆེར་ཞུ་ཚོད་ཁག་པོ་རེད་བསམ་གྱི་འདུག། ཁ་སང་ངས་དེ་རྒྱ་གར་ང་ཚོ་མཁས་དབང་ཆེ་རུ་ཁོ་རང་མཉམ་དུ་སྐད་ཆ་བཤད་ཕྱིན། ཁོས་ཟེར་གྱི་འདུག་ང་ཚོ་ཨུ་རི་ས་གི་ཚ་ཚད་དེ་38་སྒང་ལ་འགྲོ་གི་ཡོད་མ་རེད་ཟེར་གྱི་འདུག་དེའི་གཡས་གཡོན་གྱི་38་ཟེར་དུས་ད་ག་ཡི་མ་རེད་པ། ཡིན་ན་ཡང་ཨུ་རི་ས་ལ་ཚ་བ་ཡོད་ན་ཡང་ང་ཚོ་ཡུལ་ལྗོངས་ཡག་པོ་ཡོད་རེད་བ། ཤིང་ནགས་ཡག་པོ་ཡོད་རེད་བ། བྱས་ཙང་རྒྱ་མཚོ་ཐག་ཉེ་པོ་རེད་བ། དེ་ཡིན་དུས་སྐབས་སུ་རླུང་ཚང་མ་གྲང་མོ་རེད། དེ་དཔེ་མི་སྲིད་ལྟ་ས་ཡོད་རེད། དེང་སང་ཡིན་ན་ད་ད་ལྟ་སུ་ཊར་ཚོང་འདི་ཡང་དགུན་ཁ་ལ་གནམ་གཤིས་འགྱུར་ལྡོག་བྱས། ཨ་ནི་ས་ཆ་རག་མ་རག་བྱས། ཨ་ནི་དེ་སི་ཊི་གི་ག་ཟེར་དགོས་རེད། ཁོ་རང་ཚོ་གི་སྒྲིག་གཞི་དང་བསྟུན་ཏེ་མོལ་ཤུགས་ཆེན་པོ་བརྒྱབ། ལམ་ཁ་གི་དེ་ཚོ་སྟོན་བཞག་གི་འདུག་བ་ལ། འདི་ཡིན་དུས་མ་འོངས་པ་ལ་ཡ་སུ་ཊར་ཚོང་ཟེར་ཡ་དེ་གི་མཇུག་སྐྱོང་ཡ་དེ་ཏོག་ཙམ་དཀའ་ལས་མེད་འགྲོ་བསམ་གྱི་འདུག་གནམ་གཤིས་དང་སྒྲིག་ཁྲིམས་དང་ག་རེ་དང་བྱས་ནས། ཕྱི་ལོ་1963་ལོ་ལ་གཞིས་ཆགས་དེ་ཐོག་མར་གསར་འཛུགས་བྱུང་བ་ནས་བཟུང་རིམ་པས་གོང་ས་མཆོག་དབུས་པའི་སྐབས་དེའི་བོད་གཞུང་དང་རྒྱ་གར་དབུས་ས་གཉིས་གཙོས་པའི་ཕྱི་ནང་གི་རོགས་ཚོགས་ཁག་གི་བཀའ་སློབ་ལམ་སྟོན་དང་མཐུན་འགྱུར་རོགས་རམ་འོག་ས་གནས་སུ་བོད་པའི་སློབ་གྲྭ་དང་སྨན་ཁང་། དགོན་སྡེ་གྲྭ་ཚང་། རྒས་གསོ་ཁང་། དེ་བཞིན་ས་གནས་བོད་མིའི་མཉམ་འབྲེལ་དང་ལག་ཤེས་བཟོ་གྲྭ། གཞན་ཡང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་ཡན་ལག་ལས་ཁུངས་སོགས་བཙུགས་པ་མ་ཟད། བཙན་བྱོལ་བོད་མིའི་བཅའ་ཁྲིམས་དགོངས་དོན་ལྟར་ས་གནས་སུ་ས་གནས་འཐུས་མིའི་ཚོགས་འདུ་བཙུགས་ཏེ་སྤྱི་ཡོངས་ཀྱི་ལས་དོན་རྣམས་དམངས་གཙོའི་ལམ་སྲོལ་དང་མཐུན་པའི་ཐོག་གནང་བཞིན་ཡོད་པ་རེད། དུས་ཚོད་འདྲ་བོ་ཡིན་ན། མི་འགྲོ་15་ཁོ་གཏན་འབེབས་རོ། ཁོ་གྲོས་ཆོད་ཀྱི་ལམ་གཏན་འབེབས་བྱས་བཞག་ཡོད་དུས། མི་འགྲོ་15་འདི་གང་ལྟར་གཞུང་འབྲེལ་རང་གིས་བྱས་ནས་ད་ཀེམ་ཁག་ལྔ་ནས་ད་མི་སུ་དྲག་གི་འདུག་འདི་གདམ་དགོས་རེད། སྤྱི་མི་འདྲ་བོ་ལ་ཆ་མཚོན་པ་ཡིན་ན། སོ་སོར་དཔེར་ན་ང་ཀེམ་བཞི་པ་ཡིན་ན་ང་ཀེམ་བཞི་པ་མི་མང་གིས་གཅིག་པོ་གིས་ང་གདམ་གི་རེད། ཀེམ་དང་པོ་དེ་དང་པོ་ཁོ་རང་གིས་གདམ་གི་རེད། གཉིས་པ་དེ་གཉིས་པ་གདམ་གི་རེད། ད་ངས་འདུག་སེ་ལྟ་དུས་དེ་དངོས་གནས་ད་གལ་ཆེ་ཤོས་ལས་ཀ་མང་ཤོས་བྱེད་མཁན་དེ་སྤྱི་མི་རེད། ད་དྲང་པོ་ཞུ་བ་ཡིན་ན། འཛིན་སྐྱོང་གིས་མར་བཀོད་ཁྱབ་ག་རེ་བཏང་བ་ཡིན་ན་ས་ལ་བབས་ཡག་ལས་ཀ་དངོས་སུ་བྱེད་མཁན་དེ་སྤྱི་མི་རེད། ད་ས་གནས་འཐུས་ཚོགས་ཀྱི་ལས་ཀ་ལོ་གཅིག་ལ་ཚོགས་འདུ་ཚར་གཉིས་ཚོགས་ཡོད་རེད། སྤྱི་ཟླ་9་པ་དང་གསུམ་པ། ད་སྤྱི་ཟླ་གསུམ་པ་དེ་ལ་ང་ཚོ་སྔོན་རྩིས་གཏན་འབེབས་དེ་བྱེད་དགོས་རེད། སྤྱི་ཟླ་9་པ་དེ་ནང་ལ་འཛིན་སྐྱོང་གི་ལས་དོན་བྱེད་ཕྱོགས་ཚང་མ་ལ་ད་ང་ཚོ་གིས་ཞིབ་འཇུག་འདྲ་བོ་བྱེད་དགོས་རེད། སྤྱི་མི་ནང་ལ་ཆ་བཞག་པ་ཡིན་ན་ད་ང་རྒན་པ་གྲས་ཡིན་གྱི་རེད། གཞན་དེ་ནང་ལ་ཡ་ད་ལྟ་ངའི་སྤྱི་མི་ལས་རོགས་བྱས་ལོ་ཆུང་ཆུང་རེད། ཕོ་གསར་རེད། དེ་འདྲས། ད་གཅིག་མི་དེ་སུས་བྱེད་ས་རེད་སེམས་པ་བྱོས་ར་བ། ད་དེ་ཁོང་ཚོས་འོས་བླུགས་ཡོང་གི་རེད། དེ་ནས་ཡང་། སྔོན་འགྲོ་འཛིན་གྲྭ་ནས་ཡར་བྱས་འཛིན་གྲྭ་5་པ་བར་དུ་གཅིག་ཡོད་རེད། ཨ་ནི་ཡང་འཛིན་གྲྭ་6་པ་ནས་ལྷག་འཛིན་གྲྭ་10་པ་བར་དུ་དེ་འདྲ་བྱས་ནས། སྔས་མ་གི་སྐབས་སུ་བརྩིས་ན་ཡན་ལག་སློབ་གྲྭ་གཉིས་ཡོད་རེད། ལའོ་སིང་ཡན་ལག་སློབ་གྲྭ། མན་དཱ་སློབ་གྲྭ་ཡན་ལག་སློབ་གྲྭ། ཡིན་ན་ཡང་ད་སྤུ་གུ་གྲངས་ཉུང་འགྲོ་དུས་སློབ་གྲྭ་རང་བཞིན་གྱིས་སྒོ་རྒྱག་དགོས་དེ་འདྲ་ཆགས་འོང་དུས། ད་ཡན་ལག་སློབ་གྲྭ་གཅིག་དང་སློབ་གྲྭ་དབུས་མ་གཅིག་གཉིས་མ་ཞིག་མེད་ལ། ཨོ་རི་ས་ཕུན་ཚོགས་གླིང་མཉམ་འབྲེལ་འདི་སྤྱི་ལོ་1966་སྤྱི་ཟླ་5་པའི་གི་ཚེས་25་ནས་དེབ་སྐྱེལ་བྱེད་རྒྱུ་བྱས་རེད་བཞག་སྐྱབས་མགོན་རིན་པོ་ཆེ་རང་གིས་ཕལ་ཆེར་15000་ཞིག་དེ་དུས་དམ་པ་དེ་འདྲས་ཅིག་གནང་བཞག་ཨ་ནི་མཉམ་འབྲེལ་གྱི་དེབ་སྐྱེལ་བྱས་དེ་འདྲས་དེ་འགོ་བཙུགས་བཞག་66་ལོ་ནས། དེ་དུས་དམ་པ་མཉམ་འབྲེལ་གྱི་ཚོགས་གཙོ་དེ་ཨ་ནི་ས་གནས་འགོ་འཛིན་གྱིས་འདུག་ཟེར་ནས་གནང་བསྡད་བཞག་ཕྱིས་སུ་ད་ནི་2004་ནས་བཀའ་ཤག་གིས་འདུག་ཟེར་ནས་མཉམ་འབྲེལ་དེ་རང་དབང་ཅན་གྱི་སྡེ་ཚན་དེ་འདྲས་ཅིག་གི་ཆགས་དུས་དམ་པ་ལ་དམིགས་སུ་རང་ཁོངས་ལས་བྱེད་སོ་སོ་དེ་འདྲས་ཅིག་ནས་འགོ་བཙུགས་བཞག་མཉམ་འབྲེལ་འཐུས་མི་ཕལ་ཆེར་ངས་ཀྱི་ལོ་10་བྱས་ཡིན་ས་རེད། མཉམ་འབྲེལ་ཚོགས་གཙོ་བྱས་པ་ཡིན། འོ་ད་དེ་དུས་སྒང་དེ་ལ་དམག་རྒན་སྐུ་ཐམ་ལྔ་ཡོད་རེད་ལ། སྐུ་ཐམ་ལྔ་ཡོད་རེད། ཀེམ་དང་པོ་ལ་མི་གའི་སྐུ་ཐམ་ཡོད་རེད། གཟིགས་ག་ཕེབས་པ་ཡིན་ན་ཧ་གོ་རེད། སྐུ་ཐམ་སྟོང་པ་རེད། དེ་དུས་སྒང་དེ་ལ་དམག་རྒན་སྐུ་ཐམ་ནང་ལ་མ་ཤོར་བ་བྱས་བྱས་ནས་དེ་འདྲ་རུ་དམག་རྒན་འདུག་བྱས་བྱས་མི་མང་གཏམ་འདི་བྱེད་དགོས་རེད། དེ་མི་རབས་རྒན་པ་ཚོའི་སྐབས་ལ་རེད་ད་ལ། ད་ང་ཚོའི་མི་རབས་ཀྱི་སྐབས་ལ་རེད། བོད་ནས་མར་སླེབས་ཀྱོག་རྐྱང་རྐྱང་རེད། ལས་ཀ་བྱེད་ཀྱི་ཡིན་ཟེར་མཁན་རྐྱང་རྐྱང་ཡོད་རེད་པ་ལ་གང་ག་ད་ག་ལེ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 ་བྱས་བྱས་ནས་དེ་མི་ཀེམ་དང་པོ་ནས་མར་བྱས་བྱས་ནས་མི་རབས་རྒན་པ་དེ་ཚོ་གང་ག་ རྫོགས་ཚེ་གཞུག་རྫོགས་སོང་ང་ལ། གཞུག་རྫོགས་འགྲོ་གི་རེད། ད་ཐ་ར་ཐོ་རེ་དེ་ཚོ་ལོ་ད་75དང་ད་ངན་སོང་རེད་པ། 80དང་90ལས་ཀྱང་དེ་འདྲའི་ཐ་ར་ཐོ་རེ་ཡོད་ཀྱི་རེད། འོ་དེ་འདྲའི་མ་ལྷག་མ་རེད། དེ་མི་རབས་རྒན་པ་དེ་བོད་ནས་མར་59ལས་ཀྱང་མི་དེ་པ་རྫོགས་ཚར་འགྲོ་རེད། དེ་དུས་གང་ལ་59ནས་ལས་ཀྱང་གི་མི་རྐྱང་རྐྱང་རེད། ལས་ཀ་བྱེད་མཁན་ཡིན་སྲིད་གོ་རེད། བོད་ཀྱི་ཁྲག་དང་ཨ་ནི་ལྟོ་དེ་གི་ཤུགས་དེ་གང་ལ་གང་འཚམ་མ་ཉམས་པ་བསྡད་ཡོད་རེད་བ། ད་ནི་གཞིས་ཆགས་ཁག་ཚང་མ་གཅིག་པ་འདྲ་པོ་རེད་ཤག་བཟོ་གྲྭ་ཡིན་པ་འདྲ་ཞིག་ཡིན་ན་རུམ་བཟོ་བཟོ་གྲྭ་འདི་མང་ཆེ་དེ་སྒོ་བརྒྱབ་ཚར་འདུག་ད་ང་ཚོ་ཡིན་ན་ད་2016ལོ་ལ་ཕལ་ཆེར་ད་མཐའ་མ་མཐའ་མ་དེ་མཐའ་མ་གཅིག་དང་དེ་འདྲ་ཞིག་ལྷག་སོང་། འདི་ཡིན་ཕྱིན་ནས་ཨུ་ཚུགས་བརྒྱབ་ནས་བེད་རྒྱབ་མ་དགོས་བྱུང་ན་བསམ་པའི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས་འདི་མི་མཐའ་མ་དེ་ལ་མ་སྒོ་མ་བརྒྱབ་ཀ་མེད་རེད་ཐད་ནས་དེ་འདྲ་བྱས་ནས་སྒོ་བརྒྱབ་པ་རེད། སྤྱིར་བཏང་གི་ད་སྡེ་ཚན་སོ་ནས་འདུག་སྨིག་ཚོང་ཡོད་པ་དེ་ད་ག་རང་རེད། མགྲོན་ཁང་བྱས། ཆུ་གི་སྡེ་ཚན་གཅིག་བྱས། ཨ་ནི་རྩམ་འཐག་བྱས། འཕྲུལ་མི་སྡེ་ཚན། མཉམ་འབྲེལ་ཁོ་རང་ནང་ལ་ད་མང་ཆེ་བུ་ལོན་གཡར་ཡ་དང་དེ་འདྲའི་ཐོག་ནས་བྱས། དེ་འདྲ་ཡིན་དུས་དང་རྡོག་རྡོག་ཚོའི་སྟོན་ཡ་གལ་མེད་པ་བྱས། རྩ་བའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་རྣམས་ཐོག་མར་བཙན་བྱོལ་དུ་འབྱོར་མ་ཐག་བོད་པའི་སློབ་གྲྭ་དང་གཞིས་ཆགས་ཁག་ཟུར་དུ་བཙུགས་གནང་བ་དེ་ཡིས་འདས་པའི་ལོ་ངོ་65ཙམ་གྱི་བཙན་བྱོལ་བའི་འཚོ་བའི་ཁྲོད་དུ་བོད་ཕྲུག་གི་ཤེས་ཡོན་དང་སྤྱི་ཚོགས་བདེ་དོན། བོད་མིའི་ངོ་བོ་མི་ཉམས་རྒྱུན་འཛིན་དང་གཅིག་སྒྲིལ་གྱི་ནུས་པ་གོང་མཐོར་གཏོང་རྒྱུ་སོགས་ཕྱོགས་མང་པོ་ཞིག་ལ་ཕན་ཐོགས་ཆེན་པོ་བྱུང་ཡོད་པ་མ་ཟད། བོད་པའི་གཞིས་ཆགས་ཡོད་སའི་ས་གནས་ཁག་སོ་སོའི་ནང་ལ་ཡང་བོད་མི་དང་རྒྱ་གར་ཡུལ་མིའི་དབར་ལ་མཐུན་འབྲེལ་གྱི་རྩ་བ་བཟང་པོ་བཙུགས་ཐུབ་པ་སོགས་ཀྱི་དགེ་མཚན་ཆེན་པོ་བྱུང་ཡོད་པ་དང་། ད་ལྟའི་ཆ་ལ་བོད་པའི་གཞིས་ཆགས་ཕལ་མོ་ཆེ་བའི་ནང་ལ་སེམས་འཚབ་རང་བཞིན་གྱི་གནས་སྟངས་དེ་ནི་གཞིས་ཆགས་ནས་བོད་མི་མི་ཉུང་བ་ཞིག་ལོ་ལྟར་བཞིན་དུ་ཕྱིའི་རྒྱལ་ཁབ་ཁག་ལ་གཞིས་སྤོས་གནང་བཞིན་པ་དང་། ཕྲུ་གུའི་སྐྱེས་ཚད་ཉུང་དུ་ཕྱིན་པའི་གནས་སྟངས་དེ་ཆགས་ཀྱི་ཡོད་པ་རེད་འདུག། སློབ་གྲྭ་དབུས་མ་ལ་ད་དེང་སང་ཕལ་ཆེར་འཛིན་གྲྭ་དྲུག་པ་ནས་10པ་བར་དུ་ལ་90ཚ་ཚ་ཅིག་ཡོད་ལ། ཨ་ནི་ཡན་ལག་སློབ་གྲྭ་ལ་50ང་གྲངས་ཅིག་ཡོད་ས་ཡོད། ནས་ཤུགས་ཆེན་པོ་མ་རེད་ལ། གང་ཡིན་ཟེར་ན། ད་སྔས་མ་གི་མི་སེར་དེ་སྤུ་གུ་མང་ཞིག་ཡོང་གི་འདུག། དེང་སང་གི་མི་ཚོ་མང་ཆེ་ཡོན་ཏན་ཡོད་པ་བྱས་ད་རྐང་འཁོར་ལ་མཐུན་རྐྱེན་ཡང་ཡོད་རེད་བ། སྣ་མིན་སྣ་ཚོགས་ཀྱི། དེ་བྱས་ནས་སྤུ་གུ་ཞེ་དྲག་སྐྱེ་ཡག་གི་འདོད་པ་ཡང་བཟོ་གི་མི་འདུག། བར་སྐབས་ཅིག་ནས་ད་ལོ་ཨོ་ཕྱིན་ཚར་བ་རེད་ལགས། དེ་ཡིན་དུས་སློབ་ཕྲུག་རང་བཞིན་གྱིས་ཉུང་ཅིག་ཆགས་ཀྱི་འདུག། ང་ཚོ་ཨོ་རི་ས་ཡིན་ན་སྔས་མ་དེ་ལོ་བཅུ་ཁ་ཅིག་སྔོན་ལ་ཡ་དམར་ཤོག་གི་རྙོག་དྲ་ཏོག་ཙམ་ཅིག་བསླངས་རེད། བསླངས་རེད། ཟླ་བ་གཅིག་ཙམ་ཅིག་རྙོག་དྲ་བསླངས་རེད། དེ་འཐོར་ཚར་རེད། ད་དམར་ཤོག་དེང་སང་གོ་ཡ་ཚོར་ཡ་ཁོ་རང་ཡོད་མ་རེད། དེ་མ་གཏོགས་ཅིག་གི་གཞན་དག་ས་གནས་ཡུལ་མི་དེ་ཚོ་ང་ཚོའི་ཕར་བརྙས་བཅོས་བཤད་ན་མ་གཏོགས་ཅིག་གི་སུའི་བརྙས་བཅོས་བཤད་ཡ་དེ་འདྲའི་ལུགས་སྲོལ་ཁོ་རང་ཡོད་མ་རེད། སྤྱིར་བཏང་ང་ཚོ་བོད་པའི་ངོས་ནས་ད་དཔེར་ན་ང་གཅིག་པོ་ཅིག་མ་རེད། ང་དང་ང་འདྲ་བོ་དེ་འདྲའི་རོགས་པ་རྒྱ་གར་ཉམ་ཐག་ལ་རོགས་པ་བྱེད་མཁན་ཡོད་རེད། ཨ་ནི་ཅིག་ཁོ་ཚོ་ད་མི་རེད། དུད་འགྲོ་ཡིན་ན་ཕར་ཡག་པོ་བྱས་ན་སུས་ཡག་པོ་བྱེད་ཀྱི་རེད་བ། བྱས་ཙང་ས་གནས་ཡུལ་མི་དཔེ་ཡག་པོ་རེད། འབྲེལ་བ་ཡག་པོ་དཔེ་མི་སྲིད་ཡག་པོ་ཡོད། ཉམ་ཆུང་རེད། ད་ལྟ་ཡར་རྒྱས་ག་རེ་ཕྱིན་བསྡད་ཡོད་རེད། ང་མན་ད་ཀ་རི་ནས་ནེ་རུ་གན་ཚོ་ལ་སླེབས་རེད། ཁང་པ་དེ་ཚོ་གཞུང་གི་ས་བག་དང་དེ་འདྲ་གསུམ་དེ་ནས་བིལ་ཌིང་བརྒྱབ་སོང་ང་། རྒན་གོག་མ་གཞི་སྤུ་གུ་ལོ་ཆུང་བ་ཞེ་དྲག་ཡོད་མ་རེད། རྒན་གོག་ལ་ད་གཞོན་གཞོན་ཡིན་པ་སྒང་ལ་དཀའ་ལས་བརྒྱབ་ནས་ཞིང་ཁ་བཏབ་དགོས་རེད། མ་རྐན་བཏབ་དགོས་རེད། མེ་འཇག་བཏབ་དགོས་རེད། འབྲས་བཏབ་དགོས་རེད། དཀའ་ལས་ཞེ་པོ་བརྒྱབ་ཡོད་རེད། ཅིག་ཡར་རྒྱས་འགྲོ་ཕྱིན་པ་དེ། ད་ལྟ་ཁྱེད་རང་ཚོ་འདིར་ཡོད་བསྡད་པའི་མི་ཐོག་འདི་གཅིག་པོ་གིས་བྱུང་བ་གང་ཡང་མ་རེད། འདས་ཟིན་པའི་ད་མི་རབས་རྒན་པ་དེ་ཡི་དེ་གིས་དཀའ་ལས་བརྒྱབ་བྱས། ལྷག་བསམ་རི་བཙུགས་པ་ནང་བཞིན་བྱས། སྒེར་སེམས་ཁྱོན་ནས་མེད་པ་བྱས་བྱས། ཧུར་ཐག་པ་ཐག་བྱས་འདུག་སེ་བསྡད་པ་རེད། འདུག་སེ་ད་ལས་ཀ་བྱས་བྱས་ནས་གྲུབ་འབྲས་ད་དེ་འདྲ་ཅིག་ད་ང་ཚོ་རིམ་པས་རིམ་པས་རིམ་པས་ཀྱིས་མི་རབས་སྔ་མ་སྔ་མས་དཀའ་ལས་བརྒྱབ་ནས་རྨང་གཞི་བཙུགས་བཞག་པ་དེ་མི་རབས་རྗེས་མ་རྗེས་མས་དེའི་གཞུག་གུ་དེ་ཡར་བསྐྱལ་ནས་ད་འདུག་སེ་ད་ང་ཚོ་ཡར་རྒྱས་ཕྱིན་པ་རེད། ད་ལྟའི་བཀའ་ཤག་སྐབས་16པའི་ངོས་ནས་ད་ཡོད་བོད་པའི་གཞིས་ཆགས་ཁག་སྲ་བརྟན་རྒྱུན་གནས་དང་བོད་མི་རྣམས་རུབ་འདུས་ཐོག་གནས་ཐུབ་ཐབས་སོགས་ལ་དམིགས་ཏེ་གཞིས་སྐལ་མ་ཐོབ་པའམ་དགོས་མཁོ་ཅན། ལྷག་པར་དུ་བོད་ནས་ཕེབས་པའི་རྗེས་འབྱོར་བ་དང་མཐའ་མཚམས་སོགས་ཁ་འཐོར་དུ་གནས་པའི་བོད་མི་ཚོ་ལ་གཞིས་ཆགས་ཀྱི་ས་ཁང་མཐུན་རྐྱེན་སྦྱོར་རྒྱུའི་ལས་འཆར་ཞིག་སྒྲིག་བཞིན་ཡོད་པ་དང་། ལས་འཆར་དེའི་ཆ་ཤས་གཙོ་བོ་གཅིག་དེ་ད་ཆ་ལོ་ངོ་63ལ་འཁོར་བའི་ཨོ་རི་ས་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་དེ་ཆགས་ཀྱི་ཡོད་པ་རེད། རུབ་སྡོད་གཞིས་ཆགས་ཚོ་ཆགས་ཀྱི་ཡོད་རེད། ཨིན་ཇི་སྐད་ནང་ལ་Compact Communities་ཟེར་ཡ་ཚོ། དེ་ཡིན་དུས་ཙམ་པ་ད་འདིའི་སྒང་ལ་ཤུགས་རྒྱག་ཡ་དང་ཐབས་ཇུས་དང་ལྡན་པའི་གི་འཆར་གཞི་འདྲ་པོ་དེ་འདྲ་བཟོ་བསྡད་ཀྱི་ཡོད་རེད་པ། དེ་ཡིན་དུས་ཙམ་པ་འགོ་བཙུགས་ཡ་དེ་ང་ཚོ་ཨོ་རི་ས་ནས་ཚུགས། ཨོ་རི་ས་ལ་ཨེ་ཀར་130ཅིག་ཡོད་རེད། ཨོ་རི་ས་ཨེ་ཀར་130དེ་ལ་ང་ཚོ་ས་ཆ་ཚད་རྒྱག་ཡ། གནམ་ནས་པར་རྒྱབ་ཡ་དང་ས་ཆ་དངོས་སུ་ཚད་རྒྱག་ཡ། རི་མོ་བཟོ་ཡ། ཁང་པ་ཚོ་ག་པར་དགོས་ཀྱི་འདུག་ སྤྱི་པའི་ས་ཆ་ཚོ་ག་པར་ག་པར་བཞག་དགོས་ཀྱི་འདུག་དེ་གའི་ཚང་མ་ཅིག་བཟོ་ལྟ་བཟོས་ཚར་བ་རེད། ད་བཀོད་ཇུས་འདྲ་བོ་དེ། གཅིག་གིས་ཕྱི་ལོགས་གྱར་བསྡད་པ་གི་གནས་སྟངས་དེ་དང་། ཨ་ནི་གཞིས་ཆགས་གཅིག་གི་ནང་ལ་ཡང་གནས་ཐུབ་པ་དེ་གི་ཁེ་ཕན་གཉིས་བརྩི་དགོས་བྱས་ན། གཞིས་ཆགས་གཅིག་ལ་གནས་བསྡད་པ་དེ་ངེས་པར་དུ་ད་ཁེ་ཕན་ཡོང་གི་རེད་བསམ་གྱི་འདུག་གཅིག་ནས་བོད་པའི་ནང་ཁུལ་གྱི་ཤ་ཞེན་དེ་ཆེ་རུ་འགྲོ་གི་རེད། བོད་པ་ནང་ནང་ལ་གཤིབ་བསྡད་ཡ་དེ་གལ་ཆེན་པོ་རེད་བ་ད། གཉིས་ནས་ཨ་ནི་གཅིག་གི་ག་རེ་ཟེར་དགོས་རེད། ཕར་ཚུར་གཅིག་ཨ་ནི་ལྟ་རྟོག་བྱེད་དགོས་ཀྱི་ཡོད་ན་ཡང་ལས་སླ་རུ་འགྲོ་ཡ་བྱེད། ཨ་ནི་གསུམ་པའི་ཐོག་ནས་ཁོ་རང་ཚོ་ཡིན་ན་གཅིག་དེ་ཕེབས་བྱས་ནས་གོ་སྐབས་གསར་པ་ཅིག་ལེན་ཐུབ་ཡ་གི་ཡང་གཅིག་གི་དུས་ཚོད་ཅིག་ཡོང་གི་རེད་བསམ་པ་ཅིག་ང་རང་ངོས་ནས་འདི་ཚོ་ཕེབས་མཁན་འདི་ཚོ་ལ་དངོས་གནས་དགའ་བསུ་ཡོད། སུ་ཕེབས་ཀྱི་ཡོད་ན་ཡང་གཞིས་ཆགས་ཕེབས་ཆོག་ཆོག་ཡོད་རེད། གཞིས་ཆགས་དངོས་གནས་ཡག་པོ་ཡོད་རེད། ད་ལྟ་ཅིག་སྔས་མ་གི་ལོ་རྒྱུས་ནང་བཞིན་མ་ཡིན་པ་གཞིས་ཆགས་དངོས་གནས་ཡག་ཐག་ཆོད་ཡོད་རེད། ཆོས་འཇིག་རྟེན་གང་གི་ཆ་ནས་ཡིན་ན་ང་རང་ཚོ་མི་མང་ཡག་ཐག་ཆོད་ཡོད་རེད། ད་གཙོ་བོ་ང་ཚོ་གཞིས་ཆགས་འདི་སོ་ནམ་གཞིས་ཆགས་རེད། བྱས་ཙང་ནི་སོ་ནམ་འདེབས་ལས་ཀྱི་ཐོག་ནས་ཡང་ཡོད་རེད་ལ། དེ་མིན་གྱི་ད་ཚོང་གི་ཐོག་ནས་ཡིན་ན་ཡང་ག་རེ་ཡིན་ན་གནང་ཡ་ཡོད་རེད་བ། བྱས་ཙང་ང་ད་འདི་དགའ་བོ་ཞེ་པོ་བྱུང་། དེ་འདྲ་ཕེབས་ཐུབ་མཁན་བྱུང་ན། ང་ཚོ་གཞིས་ཆགས་ལ་མི་དགོས་ཀྱི་འདུག་མ་གཏོགས་མི་མི་དགོས་རྩ་ནས་མ་རེད། ཕ་གི་ལ་ས་གནས་བཙུགས་པ་ཡིན་ན་ལན་ད་ར། ངེད་ཀྱིས་ད་ཕ་གིའི་ས་གནས་མི་བསྡད་མཁན་དེ་ཚོ་ལ་ངེད་ཀྱིས་ད་གོ་སྐབས་ཡག་པོ་རག་གི་རེད་བསམ་གྱི་འདུག་ད་མ་འོངས་པ་ལ་ཅིག་མི་གསར་པ་སླེབས་མཁན་ཚོ་ད་ལྟ་ང་ཚོ་ཡུལ་མི་ང་ཚོ་བོད་མི་གི་བསྡད་སྟངས་འདྲ་བོ་ཞིག་བྱས་ནས་ད་གང་ལྟར་ཡུལ་མི་དང་མཐུན་པོ་བྱས་ནས་བསྡད་ཤེས་པ་ཡིན་ན། ཨ་ནི་དངོས་གནས་རང་གཞན་གཉིས་ཆ་ལ་ཕན་གྱི་རེད། ད་ཕ་གི་ལ་སི་ཀོབ་ཆུང་ཆུང་ཅིག་ད་ཡོད་རེད། དྲང་པོ་ཞུ་བ་ཡིན་ན་ཁོ་ཊུ་རི་སི་ཊི་གི་ས་ཆ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ཡུལ་སྐོར་སྤྲོ་འཆམ་པ་སླེབས་ས་གི་ས་ཆ་ཆགས་བསྡད་ཀྱི་ཡོད་རེད། ཅིག་སོ་སོ་གི་འཚོ་བ་གི་ཚོང་། ད་སོ་སོ་གི་ཅིག་འགྲིག་འགྲིག་བྱུང་ན་འགྲིག་ས་རེད་བསམ་བསམ་བྱས་ན་ཏན་ཏན་ཕ་གི་གནས་ཐུབ་རེད། ད་ཨོ་རི་ས་ཟེར་དུས་སྐབས་སུ་ལོ་25 30་སྔོན་གྱི་ཨོ་རི་ས་མ་སླེབས་རེད་ཡ་ལབ་ཡ་དང་། ཨོ་རི་ས་གི་ཅིག་ཚ་བ་ཡོད་རེད་ཟེར་ཡ་བཟོ་འདྲ་བོ་དང་། ད་དེ་སྤྱི་བཏང་གི་ད་ཅིག་བཤད་རྒྱུན་འདྲ་བོ་ཅིག་མིང་ཆད་འདྲ་བོ་ཅིག་རེད་མ་གཏོགས་ཅིག་གི་ཆུ་སྒང་ནས་བཤད་པ་ཡིན་ན་ཨོ་རི་ས་ནང་བཞིན་ཆུ་ཡག་པོ་གཞིས་ཆགས་གཅིག་ལ་ངས་མཐོང་མ་སོང་། ད་ག་ནང་བཞིན་གློག་ཨོ་རི་ས་ནང་བཞིན་གཞིས་ཆགས་གཅིག་ལ་ངས་ཡག་པོ་མཐོང་མ་སོང་། ད་ལམ་ཁ་ད་ཁྱེད་རང་ཟེར་གྱི་འདུག་བ། ག་འདྲའི་ལམ་ཁ་ཡག་པོ་འདུག་དེ་འདྲས་རེད། འདི་ནང་བཞིན་གྱི་ཅིག་ག་རེ་ཟེར་དགོས་རེད། སོ་སོ་འཇོན་པ་ཡིན་ན་ཚོང་ལས་འདྲ་མི་འདྲ་མང་པོ་བྱེད་ཡ་ཡོད་རེད་དེ་ལ། ད་ལྟ་ལ་རྒྱབ་ཁོང་ཚོས་གཞིས་ཆགས་བཙུགས་ས་གི་ས་ཆ་ཅིག་ཡོད་རེད་བ། དེའི་རྒྱབ་ལོགས་ད་ག་རང་ལ་ཆུ་ཆར་ཆར་ཝ་ཊར་ཕོལ། སྤྱི་ཟླ་10པ་ཟླ་གཞུག་ལ་ཉི་མ་རེ་རེ་ལ་མི་50,000 60་སླེབས་ཀྱི་རེད། ཊུ་རི་སི་ཊི། དེ་ཡིན་དུས་སྐབས་སུ་ད་དེ་འདྲས་ཀྱི་ཊུ་རི་སི་ཊི་མང་པོ་སླེབས་ཡོང་དུས་སྐབས་སུ་ཨ་ནི་ལག་ཤེས་ཀྱི་བཟོ་གྲྭ་ཡིན་ན་ད་ག་ནང་བཞིན་གྱི་ཅིག་བཟོ་རིགས་འདྲ་མི་འདྲ་བྱས་ནས་བཙོང་ཡ་ཡོད་རེད། ཡང་ཨོ་རི་ས་ནས་ཅིག་ཕྱི་རྒྱལ་ཁག་ལ་ཨེག་སི་པོར་ཊི་བཏང་པ་ཡིན་ན་ཅ་ལག་བཏང་བདེ་པོ། ངས་བསམ་ན་ཨོ་རི་ས་དངོས་གནས་དྲང་གནས་ཀྱི་གཞིས་ཆགས་གཞན་དག་ལས་ཡག་ག་མེད་ན་སྡུག་ག་ད་ཡོད་རེད་བསམ་གྱི་མི་འདུག་ཨ་ནི་སོ་སོ་འཇོན་ཐང་ཡོད་ན་ག་རེ་ཡིན་ན་བྱེད་ཡ་ཡོད་རེད། བྱས་ཙང་ཨོ་རི་ས་དེ་ཨོབ་ཤན་ཡག་པོ་རེད་བསམ་གྱི་འདུག་ངས། ཨོ་རི་ས་ཟེར་དུས་ཅིག་ཁུག་ཀྱོག་འདྲ་བོ་བྱས་དེ་འདྲའི་འདྲ་བོ་ཅིག་མ་གཏོགས། སོ་སོ་ནང་བརྒྱ་ཆ་བརྩིས་ན་བརྒྱ་ཆ་ཕལ་ཆེར་70 80་ཅིག་ད་འཚོ་བ་ཡག་པོ་འདྲ་བོ་ཞིག་འདུག་ད་ལྟ་བར་དུ་ང་ཚོ་ཆོལ་ཁ་དང་དེ་འདྲའི་གི་འཐེན་འཁྱེར་ཅི་ཡང་ཡོད་མ་རེད། ཨ་ནི་བཟང་སྤྱོད་སྦྱོར་བ་ཡ་རབས་བཟང་སྤྱོད་ལབ་ཡ་དེ་ད་ལྟ་ཡི་ང་ཚོ་གཞིས་ཆགས་བོད་མི་ད་རྒན་གཞོན་བར་གསུམ་བར་ལ་ཧང་སང་ཡག་པོ་ཞིག་ཡོད། ད་ལྟ་ཡི་འདུག་དྲང་པོ་བཤད་ད་ང་ཉི་མ་ཆུང་དུས་ནས་འདུག་ད་ལྟ་ཡི་འདུག་